ལྔ་པ་འཇུག་པའི་ཚུལ་གྱི་དང་པོ་ག་ལེགས་ནས་རེད་ཟེར་ན། རྒྱུ་ནི་བར་དོའི་རྣམ་ཤེས་ཏེ། བག་ཆགས་ཉོན་མོངས་ཅན་གྱི་ཉིད། རླུང་གི་ངོ་བོའི་གཞན་འཁྲུལ་གང་། དོན་ངེས་པར་མི་ཤེས་ཤིང་། རླུང་ཙམ་གཅིག་པུ་རྨོངས་འདུ་བྱེད། ཀུན་གཞི་རྣམ་ཤེས་ཀུན་ནས་ནི། སྔར་འཇུག་བག་ཆགས་རྣམ་པར་གཅོད། བག་ཆགས་ཉིད་ཀྱིས་རྣམ་ཤེས་གཟུང་། དེ་ཚེ་ཁུ་ཁྲག་ཞུ་ཐིག་ལེ། འདྲེས་པ་རུ་ནི་གྱུར་པ་དང་། ཀུན་གཞི་རྣམ་ཤེས་རྒྱུ་བྱེད་པ། ཇི་ལྟར་ཆུང་རུ་ངེས་པ་ཡིན། ཞེས་པ་དེས་ཇི་ལྟར་འཇུག་པའི་ཚུལ་དུ་བསྟན་པ་རེད། ད་མངལ་དུ་འཇུག་ནས་དེ་མིའི་ལུས་གྲུབ་པའི་གཙོ་བོའི་རྒྱུ་དེ་ནི་བར་དོའི་རྣམ་པར་ཤེས་པ་དྲི་ཟ་གི་སེམས་ཅན་དེ་ཡིན། ད་བར་དོའི་རྣམ་པར་ཤེས་པ་ཟེར་གྱི་དེ་ད་ང་ཚོ་སངས་རྒྱས་ཆོས་ལུགས་པའི་ལྟ་བ་བཤད་པ་ཡིན་ན། སྲོག་ཆགས་ཀྱི་སེམས་ཅན་གྱི་ག་འདྲ་ཅིག་ཡིན་ནའང་སྐྱེ་བ་རྣམ་པ་བཞི་ཀ་ག་འདྲ་ཅིག་ཡིན་ནའང་ཁམས་གསུམ་གྱི་གནས་ག་འདྲ་ཅིག་གི་ནང་སྐྱེ་བ་ཡིན་ན་ཡང་ཚང་མ་ཐམས་ཅད་སྐྱེ་བ་སྔ་མའི་ལུས་དེ་བོར་ནས་དེའི་ཀུན་གཞི་རྣམ་པར་ཤེས་པ་དེ་མཚམས་སྦྱར་སོང་བ་ཞིག་མ་གཏོགས་པ། རང་བཞིན་གྱིས་མངལ་དུ་ཆགས་འོང་བ་དང་མངལ་དུ་གྲུབ་བསྡད་པ། རང་བཞིན་གྱིས་གྲོལ་ལས་སྐྱེས་བཞག་པ། དེ་འདྲ་ཅིག་དེ་ཡིན་དུས་ཡིན་གཅིག་མིན་གཅིག་ད་ལྟའི་གི་སྐྱེ་བ་འདི་དེའི་རིགས་འདྲ་རྣམ་པར་ཤེས་པ་སྔ་མ་ཅིག་མཚམས་སྦྱར་ནས་སྐྱེ་བ་ཅིག་ཡིན་དགོས། དེ་འདྲ་ཡིན་དུས་དེ་འདི་སེམས་ཅན་གཅིག་སྐྱེ་བར་བྱེད་པ་ལ་ད་ལྟ་གཙོ་ཆེ་བ་མངལ་སྐྱེས་བཤད་པ་རེད་པ། མངལ་སྐྱེས་ཀྱི་བཤད་དུས་མངལ་དུ་དེ་ནས་རྣམ་ཤེས་གཞན་དག་ཅིག་བར་མ་དོ་གི་རྣམ་པར་ཤེས་པ་ཅིག་འཇུག་དགོས་ཀྱི་ཡོད་རེད་མ་གཏོགས་པ་དེ་མ་འཇུག་པ་ཡིན་ན་མངལ་ཆགས་ཀྱི་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་གཙོ་བོ་ག་རེ་ཟེར་ན་བར་མ་དོ་གི་རྣམ་པར་ཤེས་པ་དེ་རེད། བར་དོའི་སེམས་ཅན་དེ་རེད། བར་མ་དོ་གི་སེམས་ཅན་ཟེར་རྒྱུ་དེ་འདི་ལྟ་དཔེར་ན་མཚམས་མེད་པའི་ལས་བསགས་པའི་གང་ཟག་ཅིག་ཡིན་ན། དེ་དེ་མ་ཐག་ཏུ་རྡོ་རྗེ་དམྱལ་བ་ལ་སྐྱེ་རེད་མ་གཏོགས་པ་དེ་བཞིན་སྤྱིར་བཏང་གི་བྱས་པ་ཡིན་ན་དེ་ནི་བར་མ་དོ་འཇུག་རེད། དེ་རིང་དཔེར་ན་མི་གཅིག་ཤི་ནས་དེ་ནི་གནས་སྐབས་ཁམས་དཀར་དམར་རྣམ་པ་གཉིས་ཀྱི་བར་དུ་རྣམ་ཤེས་སྐྱེས་ནས་དེ་ནི་བརྒྱལ་སོང་བ་རེད། དེ་བརྒྱལ་སད་པ་དང་མཉམ་དུ་ཡར་སད་སད་པ་དང་དེ་ནི་བར་དོ་ལ་འཇུག་བར་དོ་ཟེར་རྒྱུ་དེ་བར་མ་དོ་ཟེར་རྒྱུ་དེ་དེ་ནི་འགྲོ་བ་རིགས་དྲུག་གང་དུ་ཡང་མ་ཐེབས་པའི་བར་མ་དོ་ལ་གནས་པའི་སེམས་ཅན་ཅིག་དེའི་སེམས་ཅན་དེ་ལ་དེ་ནི་སྔོན་འཇུག་སྲིད་པའི་ཞགས་ཚོགས་ཅན། དབང་པོ་ཀུན་ཚོགས་གོང་མའི་གདེང་། ལས་ཀྱི་རྫུ་འཕྲུལ་ཤུགས་དང་ལྡན། མི་ལྡོག་དེ་ནི་དྲི་ཟའོ་ཟེར། དབང་པོ་ཚང་མ་ཚང་བ། དེ་ནི་རིགས་མཐུན་ལྷ་མིག་དག་གིས་མཐོང་བ། རིགས་མཐུན་པ་རྣམས་ཀྱིས་མཐོང་བ། དེ་ལས་གཞན་གྱིས་མི་མཐོང་བ་དང་། ལྷ་ཡི་མིག་སྐྱོན་11་དང་བྲལ་བ་རྣམས་ཀྱིས་མཐོང་བ། ཆར་མི་གཏོགས་པའི་ལུང་མ་བསྟན་པ་དེ་དགེ་མི་དགེ་གང་དུ་ཡང་ ལས་ཀྱི་དབང་གིས་ཁོ་རང་རང་བཞིན་གྱི་ཆོས་ཉིད་ཀྱི་སྟོབས་ཀྱིས་ཐོབ་པའི་ཁམས་གསུམ་དུ་སྐྱེ་བའི་ རྫུ་འཕྲུལ་ཐོགས་པ་མེད་པ་ཟེར་གྱི་མ་ནི་གནས་གང་དུ་སོང་ན་ཡང་དྲན་པ་གསུམ་གྱི་གནས་དེར་གནས་པ། དེ་ལས་ནི་རིམ་པ་བཞིན་དུ་དགེ་བ་ལས་ནི་འབྲས་བུ་བདེ་བ་ རྩིག་པ་དང་རི་ལ་སོགས་པ་དེ་ལྟ་བུ་གཞན་གང་ལ་ཡང་ཐོགས་པ་མེད་པ། འབྲས་བུ་སྡུག་བསྔལ་འབྱུང་བ། ད་རྡོ་རྗེ་གདན་དང་མ་ཡུམ་ལྔ་དེ་ཙམ་གྱིས་མ་གཏོགས་པ་གཞན་ཐོགས་པ་མེད་པ། དེ་འདྲའི་འགྲོ་ཐུབ་མཁན་གྱི་བར་དོའི་སེམས་ཅན་ཅིག་ཡོད་རེད། དེའི་ཚེ་ཚད་ལ་སྤྱིར་བཏང་སྙོམས་པར་འཇུག་པ་ཚོར་བ་སྟོང་ཉིད་པ་སྐྱེས་པ་ཡི་འབྲས་བུ་དེ་ ཉི་མ་བདུན་གྱི་ནང་ལ་བར་མ་དོ་གི་སེམས་ཅན་དེ་ཡིན་གཅིག་མིན་གཅིག་སྐྱེ་གནས་གང་རུང་བ་ཞིག་ཏུ་སྐྱེ་བ་ལེན་ནས་རང་གི་སྔོན་མེད་ཀྱི་འདུ་བྱེད་ཀྱི་ལས་ཀྱི་འཕེན་ས་གང་དུ་འཕངས་ཡོད་པ་ཡིན་ན་ཡང་དེ་ན་ལ་ད་སྐྱེ་འགྲོ་རེད། ཚེ་ཚད་ཉི་མ་བདུན་མ་གཏོགས་ཡོད་མ་རེད། དེ་ནས་ཡང་ཁ་ཅིག་ད་བར་དོའི་སེམས་ཅན་དེ་ཉི་མ་བདུན་གྱི་ནང་ལ་ད་རུང་སྐྱེ་གནས་ཚུར་མ་ཐོབ་པ་དེ་བྱས་པ་ཡིན་ན་སླར་ཡང་ཡང་ཚུར་བར་དོར་སྐྱེ་གི་རེད། དེ་འདྲ་བྱེད་དུས་ང་ཚོས་ད་ལྟ་ཅིག་མི་ཤི་ཚར་དུས་ཉི་མ་བདུན་རེ་བདུན་རེ་ལ་དགེ་རྩ་སྒྲུབ་རྒྱུ་དེ། དེ་ནས་བར་མ་དོ་གི་སེམས་ཅན་གྱི་དེའི་སྐབས་སུ་དཔེར་ན་ཆུ་ཡི་སྟེང་དུ་གྲུ་རླུང་གིས་བསྐྱོད་པ་བཞིན་དུ་རེད། ཕྱོགས་གང་དུ་གང་དུ་ཡིན་ནའང་རྒྱུ་སླ་མོ་རེད་དེ། དེ་འདྲ་བྱེད་དུས་དེ་ནས་ང་ཚོས་ད་ལྟ་བདུན་མཚམས་བདུན་མཚམས་ཀྱི་ནང་ལ་དགེ་བ་སྒྲུབ་རྒྱུ་དེ་དེའི་ཉིན་མོ་དེ་བར་དོའི་སེམས་ཅན་གྱི་སྐྱེ་བ་གཞན་དུ་གཞན་དུ་སློང་བ་ཡིན་ན། དམ་པའི་ཆོས་ཀྱི་སྟོབས་ལ་བརྟེན་ནས་དེའི་སྐྱེ་གནས་དེ་ བཟང་ས་ཅིག་འགྲོ། ཡག་ས་ཅིག་འགྲོ། འོ་དེ་འདྲ་ཅིག་འགྲོ་ཐུབ་ཐབས་བྱས་ནས་བདུན་ཚིགས་སོང་བ་རེད། དེ་ནས་ཡང་བདུན་དང་པོ་གི་སྐབས་སུ་ཅིག་འཆི་གི་རེད། དེ་ནས་སྐྱེ་བ་གཞན་དུ་ལེན་མ་ཐུབ་ན་སླར་ཡང་བར་དོ། སྤྱོད་པ་ཐམས་ཅད། དེ་ནས་བདུན་གཉིས། བདུན་གསུམ། བདུན་བཞི། བདུན་བདུན། ཐ་ན་49། ད་ཚེ་ཚད་རིང་ཤོས་རིང་ཤོས་དེ་49མ་རེད་ཀྱི་བར་དུ་བར་མ་དོ་ལ་འཁྱམས་ནས་འགྲོ་བ་གཞན་དང་གཞན་གྱི་ནང་དུ་སྐྱེ་བ་ལེན་མ་ཐུབ་པ་དེ་འདྲ་ཡོང་སྲིད་ཀྱི་ཡོད། དེ་ཡིན་དུས་ང་ཚོས་49ད་གསུངས་ཟེར་རྒྱུ་མཚན་དེ་ནས་ཅི་བ་རེད། དེ་49དེ་ཚུན་ཆད་མ་དག་པའི་གནས་སྐབས་དང་། མ་དག་དག་པའི་གནས་སྐབས་དང་། མི་སྲིད། ཤིན་ཏུ་རྣམ་པར་དག་པའི་དེ་ནས་བཟུང་སྟེ་བཟང་ངན་ཅི་འདྲ་ཅིག་ལེན་གྱི་ཡོད་ནའང་སྐྱེ་བ་ལེན་ནས་དེ་ནས་འགྲོ་བ་རིགས་དྲུག་གང་རུང་བ་ཞིག་ཏུ་སྐྱེ་བ་ལེན་གྱི། དེ་ཡིན་དུས་དེའི་གནས་སྐབས་སུ་དེ་ནས་བར་དོའི་སེམས་ཅན་དེ་ མ་དག་དག་པའི་གནས་སྐབས་ དེ་ནས་འཇིགས་སྐྲག་དེ་ཅི་འདྲ་ཞིག་ཡིན་ཟེར་ན། དེ་ནས་ཚ་གྲང་གི་དཀའ་སྡུག་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཡོང་གི་ཡོད། དེ་ཉིད་གློ་བུར་དེ་འདྲའི་འོང་དུས་སྐྱེ་གནས་འཚོལ་དགོས། སྐྱེ་གནས་འཚོལ་དུས་ཁྱོད་བསོད་ནམས་དང་ལྡན་པ་ཞིག་དང་། སྔོན་གྱི་དུས་སུ་ལས་དགེ་བ་བསགས་དུས་ཀྱི་མི་གཅིག་ཡིན་ནི་ཡིན་ན། ད་རེས་བསོད་ནམས་ཆེན་པོའི་གནས་སུ་སྐྱེས་ནས། དཔེར་ན་དེ་འདྲ་འཇོག་གི་ཡོད་ན། དེ་ལ་དེ་ནས་ཁང་བཟང་། རི་བོའི་རྩེ། གནས་སྐྱིད་ས། ས་མཐོ་ས། དེ་འདྲ་ཅིག་ལ་དེ་ནས་འགྲོ་འདོད་ཀྱི་སྣང་བ་དེ་ཆགས་ཀྱི་ཡོད། དེ་ནས་ཁྱོད་སྔོན་མ་དེ་གའི་ལས་མི་དགེ་བ་ཅིག་བསགས། གློ་བུར་བའི་འབྲས་བུ་དེ་ནས་ད་རེས་ཀྱི་སྐྱེ་བ་དེ་སྡུག་པོ་ཅིག་ གློ་བུར་བ་ཡིན་པས་ཡོད་ན། དེ་ནས་ས་དམའ་ས། གློ་བུར་བ་ཡིན་བཙོག་ས། ཇི་ལྟ་བ་ དེ་ནས་གཅོང་རོང་། གཡང་ས། འདམ་རྫབ། གཞུང་དང་མན་ངག་དང་། མུན་ནག་འོ་དེ་འདྲའི་གི་ནང་ལ་འགྲོ་འདོད་ཀྱི་སྣང་བ་དེ་ཆགས་ཡོང་། ཡང་དག་པར་ དེའི་ནང་ལ་མ་འགྲོ་རང་འགྲོ་བྱས་ནས་ལས་ཀྱི་དེ་སྦྱོང་བྱེད་ཀྱི་ཐབས། འོ་དེ་འདྲ་དེ། བསྐྱེད་པའི་རིམ་པ་དང་། དེ་འདྲ་ཡིན་དུས་དེའི་བར་མ་དོ་དེ་སྐྱེ་གནས་འཚོལ་ཡིན་པའི་གནས་སྐབས་ན། དེ་ནི་རང་གང་གི་ གནས་སྐབས་དེ་ཉིད་ལ་ནི་ བུར་སྐྱེ་བ་ལེན་རྒྱུ་གི་ལས་དེ་བསགས་ཡོད་པ་ཡིན་ན་ཡང་། དེ་ནི་ཐ་མ་གཉིས་ཀ་འདུམ་འཕྲོད་བྱས་ནས་ལྷན་ཅིག་ཏུ་གནས་པའི་ཚེ་ན། ཐག་རིང་པོ་ནས་ས་བཅུ་ཡི་རྒྱུན་མཐའི་གི་བར་དུ་གནས་པ་སྣང་གི་ཡོད་ལ། དེ་ནི་དེར་སྣང་བའི་གི་ཚེ་ན་དེར་ རྒྱལ་བ་རྡོ་རྗེ་འཆང་གིས་དེ་ནི་འགྲོ་འདོད་ཀྱི་བསམ་པ་དེ་མ་སོང་ན་དེ་འདྲའི་གི་སྐྱེས་ནས། དེ་ནི་ འདི་ནི་གཙོ་བོ་ལམ་དེ་མ་ཡིན་པར་འཇུག་གི་ཡོད་རེད་ཟེར། དེ་རྒྱུ་བར་དོའི་རྣམ་ཤེས་ཟེར་རྒྱུ་དེ་དེ་འདྲའི་བར་མ་དོ་གི་རྣམ་པར་ཤེས་པ་དེ་རེད། དེ་དེང་དུས་ཡང་སྤྱི་བཏང་གི་ཆོས་ལུགས་པ་མ་ཡིན་པ་གཞན་དག་གི་ཚན་རིག་གི་སྒོ་ནས་ལྟ་དུས། དེ་མ་ཡི་མངལ་དུ་ཆགས་པ་དེ་བར་དོའི་སེམས་ཅན་གྱི་རྣམ་པར་ཤེས་པ་ཞིག་ཕར་འཇུག་པ་མ་ཡིན་པ། མངལ་གྱི་ནང་རང་དུ་འབུ་ལ་སོགས་པ་དེ་ལྟ་བུ་དེ་འདྲ་ཅིག་འབུ་གི་སོ་འདྲ་བོ་དེ་འདྲ་སྨིན་ནས། དེ་དེ་འདྲ་བྱུང་ཡོང་གི་ཡོད་རེད་ཟེར་ད་བཤད་ཀྱི་ཡོད་རེད་དེ། དོན་དུ་བར་དོའི་སེམས་ཅན་གྱི་ཕར་འཇུག་རྒྱུ་ཅིག་མེད་ན། དེ་ཉིད་དེ་རྒྱུ་མེད་པ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདིར་ང་ཚོ་རྒྱུ་དེ་བར་དོའི་རྣམ་པར་ཤེས་པ་དེ་ཡིན། བག་ཆགས་ཉོན་མོངས་ཅན་གྱི་ཡིན་ཏེ། བག་ཆགས་སྣ་ཚོགས་ཅན་གྱི་དེ་ནི་ཀུན་གཞི་རྣམ་པར་ཤེས་པ་དེ་ཉོན་མོངས་པ་ཅན་གྱི་ཡིད་དང་བཅས་པ་ དྲི་མ་མེད་པ་དེ་ཉིད་ཡིན། དེ་ནི་ངོ་བོ་ཡེ་ནས་དག་པ་དང་། ད་དེ་དུས་དཔེར་ན་ཀུན་གཞི་རྣམ་པར་ཤེས་པ་ཟེར་རྒྱུ་དེ་བག་ཆགས་སྣ་ཚོགས་ཀྱི་ད་ལྟའི་གི་ཚེ་ན་ང་རང་ཚོ་གི་ལས་དགེ་སྡིག་བར་མ་ག་ལས་ཀྱི་བསགས་པ་ཡིན་ནའང་དེའི་གི་བག་ཆགས་མཐའ་དག་རྣམ་པར་དག་པ་ཀུན་གཞི་རྣམ་པར་ཤེས་པ་དེའི་སྟེང་དུ་བག་ཆགས་དེ་བསྒོ་བཞག་ཡོད། བག་ཆགས་དེ་བསྒོ་དུས་དེ་དང་ད་སངས་རྒྱས་ཀྱི་བྱ་བ་དེ་ཡུལ་དུ་བྱས་པའི་ཉོན་མོངས་ཅན་དེ་སངས་རྒྱས་ཡིན་ཏེ། ཀུན་གཞི་ལ་ངའོ་ སངས་རྒྱས་ཡིན་ཏེ། སྒྲིབ་པ་མཐའ་དག་སྤངས་ནས་འབྲས་བུ་རྣམ་སྨིན་རྗེས་སུ་ཟིན་པ་དེ་ཉིད་ཕྱིར་རོ་གསུངས། བར་དོའི་རྣམ་པར་ཤེས་པ་ཟེར་ན་འདྲ། དེའི་ཕྱིར་ན་འགྲོ་བ་མ་ལུས་པ་ཀུན། མ་ཡི་མངལ་དུ་ དྲི་མ་དང་བཅས་པའི་སངས་རྒྱས་དེ་ཡིན། དྲི་མ་དང་བཅས་པའི་སངས་རྒྱས་ཉིད་ཟེར་གྱི་དེ། དེ་ནི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ། ངོ་བོ་སྟོང་པ་ཆོས་སྐུ་རང་བཞིན་གསལ་བ་ལོངས་སྐུ་ཐུགས་རྗེ་ཀུན་ཁྱབ་སྤྲུལ་སྐུའི་བདག་ཉིད་ཅན་གཙོ་ཆེ་བ་བསྟན་གྱི་ཡོད་རེད། དངོས་སུ་ཡོད། དེ་ཡིན་དུས་ད་དེ་ནི་བག་ཆགས་ཡོད་པ་ཡིན་ན་ཡང་རྣམ་པར་ཤེས་པ་དེ་ སྣང་དང་མི་སྣང་གི་ཁྱད་པར་ཡོད་པ་དེ་ད་ལྟ་གོང་དུ་ལམ་པའི་གནས་སྐབས་སུ་བཤད་པ་དེ་འདྲ་ཅིག་དེ་དཔེར་ན་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ཀྱི་ནང་དུ་མེད་པ་རྒྱུ་མཚན་གསུམ་ཡོད་པར་བསྟན་ཡོད་གསུངས་རེད། ཡིད་ཀྱི་ལུས་ཡིན་དུས་དེ་ཁོ་རང་ དེ་ནི་རླུང་གི་ངོ་བོ་ཅན་ཅིག་རེད། རླུང་གི་ངོ་བོ་ཉིད་ཡིན། འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་གཟུགས་ཅན་ཀུན། རྟག་ཏུ་བདེ་གཤེགས་སྙིང་པོ་ཅན། ཁོ་རང་གི་ རྒྱུ་མཚན་གསུམ་གྱིས་ངེས་པར་གྲུབ། མི་ཡི་འགྲོ་བ་གཞན་དག་ཡང་མཐོང་། ངོ་བོ་རྒྱུ་འབྲས་ལས་རྟེན་འཇུག་པ་དང་། ཡིན་ན་ཞེས་པ་སོགས་ཀྱི་རྣམ་གཞག་བཅུ་ཡིས་གཏན་ལ་ཕབ། ང་ཚོ་གི་མི་ཚེ་མཐོང་ཚུལ་མ་རེད། དྲི་མེད་སྒྲུབ་ཚུལ་ལ་དཔེ་དགུ་ཡི་སྒོ་ནས་རྒྱས་པར་བསྟན་པ་ལྟ་བུ་ཡིན་པས་ན། དེ་དྲི་མ་དང་བཅས་པའི་གཟུགས་གཞན་དག་ཚང་མ་ནི་མཐོང་གི་ཡོད་རེད། གཞི་ཡི་རྒྱུད་ཟེར་ན་འདྲ། རྒྱུ་ཡི་རྒྱུད་ཟེར་ན་ཡང་འདྲ། དུར་ཁྲོད་སེམས་ཅན་ཐམས་ཅད་ལ་ཡོད་པ་དེ་ཐག་རིང་པོ་ནས་མ་དག་པའི་གནས་སྐབས་ཟེར་ན་ཡང་འདྲ། དེ་ཡིན་དུས་དྲི་མ་དང་བཅས་པའི་ཡིན་ན་ཡང་ཡོད་པ་ཡིན། དེ་ཡང་ཀྱེ་རྡོ་རྗེའི་རྒྱུད་ལས་ཀྱང་། སེམས་ཅན་རྣམས་ནི་སངས་རྒྱས་ཉིད། འོན་ཀྱང་གློ་བུར་དྲི་མས་བསྒྲིབས། དྲི་མ་དེ་སེལ་སངས་རྒྱས་དངོས། ཞེས་གསུངས་པ་དང་། དེ་འདྲ་གཞན་ཡང་མདོ་ལས། བདེ་གཤེགས་སྙིང་པོས་འགྲོ་བ་ཡོངས་ལ་ཁྱབ། དོན་ནི་ངེས་པར་མི་ཤེས་ཤིང་། གསུངས་པ་ལྟ་བུ་ཡིན་པས་ན། རྒྱུ་རྐྱེན་གྱི་ཁྱད་པར་དང་། དྲི་མ་དང་བཅས་པའི་སངས་རྒྱས་ཉིད། འབྱུང་རུང་དང་མི་རུང་། ང་རང་གནས་གང་དུ་འདིའི་ནང་དུ་ཞུགས་པ་ཡིན་ན། དེ་ལྟ་བུ་གི་ཚུལ་ཡོད་མེད་སོགས་ཀྱི་དེ་ལ་བླང་དོར་གྱི་གནས་ཤེས་ཀྱི་མ་རེད། མི་ཤེས་ཤིང་། ལམ་བསྐྱེད་རྫོགས་ཆེན་པོའི་རླུང་ཙམ་གཅིག་ཐབས་དང་ཤེས་རབ་ཟེར་ན་ཡང་འདྲ། རྨོངས་པའི་རང་བཞིན་ཅན་ཡིན། ལམ་ཉམས་ལེན་བྱེད་པ་ལ་བརྟེན་ནས་རིམ་པས་རིམ་པས་དེ་ནས་དྲི་མ་དེ་སྦྱོང་བ་ལ་འབད་པ་ཡིན་ན་ཟེར་ན། རང་ཉིད་མཐར་ཐུག་དང་པོ་ལྔ་རྣམ་པ་ཐམས་ཅད་མཁྱེན་པ། རྫོགས་པའི་སངས་རྒྱས་ཁྱབ་བདག་རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ནི་གདོན་མི་ཟ་བ་རེད། ད་ཐ་མར་དཔེར་ན་མདོ་ལས་ནོར་བུ་བཞིན་དཔེ་བསྟན་ཡོད་པ་རེད། དེ་ནས་ནོར་བུ་ཟེར་གྱི་དེ་རྒྱ་མཚོ་ཆེན་པོའི་ནང་ནས་དང་པོ་ལེན་དུས་ལ་ཕར་བལྟས་ན་གནས་པ་རྡོ་ཐ་མ་སྐྱེ་བ་གཉིས་ཀ་དེ་ལྟ་བུ་བཞག་དགོས་པ་ཡིན་ན་རྡོ་མ་གཏོགས་པ་ནོར་བུའི་གོ་ཆོད་ཀྱི་ཡོད། འཁོར་ལོས་སྒྱུར་བའི་རྒྱལ་པོ་ལྟ་བུ་དེ་ནས་དང་པོ་ཚ་ཞིག་གི་ནང་ལ་སྦངས། འཇིག་རྟེན་ལས་འདས་པ་རེ་བ་རྩུབ་པོ་དེ་འདྲ་དེ་ཡག་པོ་ཞིག་ཤེས། དེ་ནས་ཡག་པོ་ཞིག་ཤེས་ཚར་བའི་དེ་ཚོ་སླར་ཡང་དབང་པོ་འཇུག་དུས་གང་དུ་འཇུག་པ་ཤེས་ཀྱང་གནས་པ་རས་ལ་སོགས་པ་དང་ལྭ་བ་ལ་སོགས་པ་ཞིག་རེད་གི་མང་པོ་ཞིག་ཤེས། དེ་ནས་ཐ་མ་དེ་ནས་གོས་འཇམ་པོ་དེ་འཇུག་པའི་གི་ཚེ་ན་ཤེས་ལ། དེ་ནས་གནས་པའི་གི་ཚེ་ན་མི་ཤེས་པ་དང་། དེ་ཡོང་དུས་རྗེས་སུ་སྐྱེ་བའི་གི་ཚེ་ན་དེ་ཇི་ལྟར་ལེན་ན་བྱས་ནས་རྒྱལ་མཚན་གྱི་རྩེ་མོ་ལ་བཏགས་རང་མཆོད་པ་ཕུལ་བ་ཡིན་ན་རང་ལ་དེ་ནས་དང་པོ་འཇུག་པའི་གི་དུས་སུ་རང་ཉིད་གང་དུ་འཇུག་པ་ནུས་པ་བླང་དོར་བྱས་ནས་ཤེས་ལ། ད་ལྟ་བར་དུ་གནས་པའི་ཚེ་ན་ཡང་ན་ཤེས་པ་ཡོད་པས་ཐ་མ་སྐྱེ་བ་འཇུག་པའི་གི་དུས་སུ་ཤེས་པ་འཇུག་པ་དེ་ནི་ ལམ་ཉམས་སུ་བླངས་པ་ལ་བརྟེན་ནས་དྲི་མ་དེ་ཡག་པོ་སྦྱོང་བ་ཡིན་ན་མངོན་དུ་གྱུར་པའི་གི་ཚེ་ན་ མ་གཏོགས་པ་དེ་མེད་པ་ཡིན་པས་ན། ད་ལྟ་འདི་ཐ་མལ་གྱི་མི་གཅིག་ལ་བསམ་བློ་གཏོང་བ་ཡིན་ན་ཚང་མ་རླུང་ཙམ་སྲོག་ཆེན་པོའི་རླུང་ཙམ་གཅིག་པུ་གཙོ་བོར་གྱུར་པ་ཡིན་པས་ན་རྨོངས་པའི་རང་བཞིན་ཅན་ཡིན། སེམས་ཅན་གྱི་རྒྱུད་ལ་ཡོད་པ་དེ་ད་གསང་སྔགས་རྡོ་རྗེ་དེ་ ཁྱད་ཆོས་ལྟ་བ་དེ་འདྲའི་དེ་ལྟ་བུ་གི་ཡོད་པ་ང་ཚོས་བསམ་བློ་གཏོང་གི་རེད་མ་གཏོགས་པ། དེའི་ད་ལྟ་སེམས་དེ་ཡུལ་ལ་རིགས་ཙམ་འདུ་བྱེད་པ། མ་འོངས་པ་ན་དེ་འདྲའི་གི་སངས་རྒྱས་རང་གི་ནུས་པ་ཙམ་ཞིག་དེ་ཀུན་གྱི་རྣམ་པར་ས་བོན་ཙམ་ཞིག་དང་། ད་སྟོང་ཉིད་དང་རྟེན་འབྲེལ་ཙམ་ཞིག་དེ་ཙམ་གྱིས་བསམ་བློ་གཏོང་བ་ཡིན་ན། སྐབས་འདིར་བསྟན་པའི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་ཟེར་གྱི་དངོས་སུ་མཚོན་ཐུབ་སྣ་ཚོགས་ཡོད་པ་རྣམས་ལས་མངལ་དུ་འཇུག་པའི་བག་ཆགས་རྣམས་རྒྱུ་ཡི་རྒྱུད་མཐར་ཐུག་རྣམ་པར་གཅོད་པར་བྱེད་པ་ཡིན། གནས་སྐབས་རྣམ་པ་གསུམ་པོ་གང་ བག་ཆགས་དེ་ཉིད་ཀྱིས་ རྒྱུད་མ་ཞིག་པར་གནས་ནས་མཐར་ཐུག་གཞི་རྒྱུད་ལ་ཡོད་པ་དེ་ བཟུང་ནས་ཁམས་ལྔ་ཡི་བྱེད་ལས་ཀྱི་ཁུ་ཁྲག་དེ་མངོན་དུ་གྱུར་པ་རེད་མ་གཏོགས་པ། ས་གཞན་ནས་གཞན་དུ་རིམ་པས་རིམ་པས་དེ་ནི་འགྱུར་བར་བྱེད་པ་ཡིན། ས་དེ་འདྲ་ཅིག་ནི་ དེ་ནི་མངལ་དུ་ཞུགས་པ་དེ་ཡི་ཚེ་ན་ དེ་ནི་སྐབས་འདིར་བསྟན་གྱི་ དེ་ནི་གོང་འོག་བར་གསུམ་གྱི་ཁུ་ཁྲག་རྣམ་གཞག་དང་ཧ་ལམ་བར་དུ་རྣམ་ཤེས་དེ་ནི་ཆགས་པ་ཆེན་པོའི་མེ་ཡིས་བཞུ་ཞིང་ཐིགས་པ་གཅིག་ཏུ་ཁྱེར་བ་ལས། དེ་ནས་ཁུ་ཁྲག་སེམས་གསུམ་དབྱེར་མེད་དུ་འཛིན་ཞིང་དབྱེར་མི་ཕྱེད་པར་གྱུར་པ་དང་། དེའི་སྐབས་སུ་དེ་ནས་ཀུན་གཞི་རྣམ་པར་ཤེས་པའི་རྣམ་པར་ཤེས་པ་དེ་ཐོག་མར་རྒྱུ་རྐྱེན་དང་བཅས་པ་ཙམ་ལས་ཡིད་དང་རྣམ་པར་ཤེས་པ་གཞན་གང་ཡང་མི་གསལ་བར་འགྱུར་བ་འགྱུར་བ་ཡིན་ནོ། ད་དཔེར་ན་དེའི་མ་ཡི་མངལ་དུ་ཞུགས་ཚར་བའི་རྗེས་སུ་ཐ་མའི་ཁམས་ཀྱི་དབུས་སུ་དུམ་བུ་གཉིས་པ་སྐྱེས་ནས་གཞུང་རྩ་བ་དེའི་ནང་ནས་ཐིམ་འགྲོ་དུས་བློ་ལ་བཟུང་ཐུབ་ན་ཟེར་གྱི་དེ་དེ་ཚིག་རྐང་གཉིས་གསུམ་ཅིག་དེ་ཡོད་མ་རེད། ད་དེའི་གཉིས་པ་དེ་མངལ་སྐྱེས་ལུས་ནི་གྲུབ་པའི་ཚུལ་ཟེར་གྱི་དེ་བཤད་ཀྱི་ཡོད་རེད། ནང་ལ་མངལ་སྐྱེས་ལུས་ནི་གྲུབ་པའི་ཚུལ་ཞེས་པ་རྣམ་པ་གཉིས། ཁམས་གསུམ་གྱི་སྐྱེ་བ་ལེན་ཚུལ་སྤྱིར་བསྟན་པ། མི་གསལ་བ་དེ་འདྲ་མི་ཡི་སྐྱེ་བ་ལེན་ཚུལ་ཞེས་པ་དེ་ལྟར་ན་ནི། དང་པོ་ལ་རྣམ་པ་གསུམ་སྟེ། གཟུགས་མེད་ཁམས་དང་གཟུགས་ཁམས། དེ་ནི་རང་ཁམས་ཀྱི་སྐྱེ་བ་ལེན་ཚུལ་ཞེས་པ་འཁྱམས་པ་ལྟ་བུ་ཞིག་ཡིན་པ་དང་པོ་དང་འདྲ་བ་ཅིག་རེད་ཟེར། གཟུགས་མེད་ཁམས་ཀྱི་སྐྱེ་བ་ལེན་ཚུལ་དེ་གཟུགས་ཀྱི་སྐྱེ་བ་ལེན་ཚུལ་ཞེས་པ་རེད། དེ་ནི་ཕ་ལས་ཐོབ་པའི་ཐིག་ལེ་དཀར་ཆ་ཆེན་པོ་ནི་མར་པ། ཡུལ་དུ་བྱས་ནས་དེར་སྐྱེ་བ། སྐྱེ་བ་གཟུགས་མེད་ཅེས་བྱ་ཡིད་ལུས་སོ་ཞེས་རང་གི་རྐང་པ་གསུམ་གྱིས་བསྟན་པ་རེད། བསྐྱར་ནས་དེ་ནས་དཀར་ལམ་དང་དམར་ལམ་དང་ནམ་མཁའ་མཐའ་ཡས་ལ་སོགས་པ་རྣམ་པ་བཞི་པོ་སྟེ། ད་འདི་འདྲ་བ་རེད། ཚུར་དང་པོ་སྐྱེ་བའི་གི་དུས་སུ་ཡང་དཔེར་ན་སེམས་དེ་ཡུལ་ལ་ཁ་ཕ་མའི་མདུན་ཁྲོད་མཐོང་བ་རེད་ལ། དེ་ནི་རང་གི་དེ་དང་དེ་ལ་འགྲོ་འདོད་བྱེད་པ་སེམས་པ་འདྲ་པོ་དེ་འདྲ་ཡོད་རེད་དེ། ཀུན་གཞི་རྣམ་པར་ཤེས་པ་དེ་ཉིད་ཀྱི་དེ་མ་ཐག་ཏུ་དེ་ནི་ནམ་མཁའ་མཐའ་ཡས་པ་དམིགས་པ་དང་། སྐྱེས་ནས་རྣམ་ཤེས་མཐའ་ཡས་པ་དང་། དཔེར་ན་ཆུང་ཁ་ཅི་ཡང་མེད་པ་དང་། ད་བར་དོ་གི་རྣམ་ཤེས་ཟེར་ཡོད་མིན་མེད་མིན་གྱི་ཏིང་ངེ་འཛིན་བཞི་པོ་དེ་གང་ཡང་འཇུག་གི་ཡོད་རེད། ཡུལ་དུ་བྱས་ཏེ། འདི་རྒྱུ་སྙོམས་འཇུག་གི་བསམ་གཏན་ཡིན་ཟེར་ཡུལ་དུ་བྱས་ཏེ། སྙོམས་འཇུག་གི་དངོས་གཞི་ལ་གསལ་སྣང་ཐོབ་ནས་དེ་མ་ཉམས་པ། ནམ་མཁའ་མཐའ་ཡས་ལ་སོགས་པ། ནམ་མཁའ་མཐའ་ཡས་ལ་སོགས་པ་སྐྱེ་མཆེད་ལ་སོགས་པའི་སྒྲ་དེ་དང་དེར་སྐྱེ་བ་དེ་ཡུལ་དུ་བྱས་ནས་དེར་སྐྱེ་བ། དེ་ཉིད་ནི་རང་རྐྱ། དེ་བག་ཆགས་དང་བཅས་པའི་ཡིད་ཀྱི་ལུས་ཅན་ཏེ། གཟུགས་ཀྱི་བག་ཆགས་དང་བཅས་པའི་ཡིད་ཀྱི་ལུས་ཅན་ཞེས་བྱ་བ་དེ་ཡིན་ནོ་ཟེར། དེ་གཟུགས་མེད་སྐྱེ་མཆེད་མུ་བཞི་ཟེར། གཟུགས་མེད་སྐྱེ་མཆེད་མུ་བཞི་ལ་སྐྱེ་བའི་རྒྱུ་མཚན་ཡིན་ཏེ། སྐྱེ་བ་དང་པོ་ནམ་མཁའ་མཐའ་ཡས་དང་རྣམ་ཤེས་མཐའ་ཡས་ལ་སོགས་པ་དེ་ལྟ་བུ་ལ་རྣམ་པར་ཤེས་པ་དེ་བཞག་ནས་སེམས་དེ་དེ་དང་དེ་ཡི་ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ། དེ་མ་ཉམས་པའི་དུས་སུ་རང་ཉིད་ཚེ་འཕོས་པ་ལྟ་བུ་ཡིན་ན། དེ་ནས་ནམ་མཁའ་མཐའ་ཡས་དང་རྣམ་ཤེས་མཐའ་ཡས་ལ་སོགས་པའི་གཟུགས་མེད་སྐྱེ་མཆེད་མུ་བཞིའི་གནས་སུ་སྐྱེ་བ་ལེན་པར་འགྱུར་བ་ཡིན་གསུངས། དེ་གཟུགས་མེད་སྐྱེ་མཆེད་མུ་བཞིའི་གནས་སུ་དེ་ནས་སྐྱེ་བ་ཡིན་ན་དེ་ཡིད་ཀྱི་ལུས་ཅན་ཡིན་མ་གཏོགས་པ་གཟུགས་མེད་ཟེར། ད་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་དང་བཅས་པའི་མུ་བཞི་ལུས་པོའི་ཕུང་པོ་ཞིག་མ་གཏོགས་གཟུགས་ཀྱི་ཕུང་པོ་མེད་པ་ཡིན་ཟེར། དེ་གཟུགས་མེད་པའི་ཁམས་ཟེར། ཁམས་གསུམ་གྱི་ནང་གི་རྐྱེན་རེད། ད་ཡང་འདི་སྤྱིར་བཏང་ཐེག་པ་ཐུན་མོང་བའི་དབང་དུ་བྱས་པ་ཡིན་ན་གཟུགས་མེད་ཡིན་ཅེས་པ་དེ་འདྲ་ཅིག་ཡང་ཐེག་པ་ཆེན་པོ་ཕལ་པོ་ཆེ་གི་མདོ་སྡེ་ནང་ལ་གསུངས་པ་ཡིན་ན། གཟུགས་མེད་ཁམས་ནི་གནས་དང་བཅས། རྟེན་དང་བཅས། གཞི་དང་བཅས་པའོ་ཞེས་དེ་འདྲ་ཅིག་གསུངས་ཡོད། གཟུགས་མེད་ཞེས་པ་དེ་དམན་པ་ལ་དགག་པའི་སྒྲ་སྦྱར་ནས། དཔེར་ན་གཟུགས་པོ་ཆུང་ཆུང་ཅིག་མི་ཚེ་མེད་ན་གཟུགས་མེད་ཟེར། རྒྱུ་མང་པོ་མེད་ན་རྒྱུ་ཡོད་མ་རེད་ཟེར། དེ་འདྲའི་དམན་པ་ལ་དགག་པའི་སྒྲ་སྦྱར་བ་རེད་མ་གཏོགས་དོན་དུ་གཟུགས་གཏན་ནས་མེད་པ་མ་རེད་ཟེར། དེ་འདྲའི་འོ་གསུངས་པ་དེ་ཡོད་རེད། མངོན་པ་བའི་ཐུན་མོང་གི་གཞུང་ལུགས་ལྟར་དུ་བྱས་པ་ཡིན་ན། དེ་ནི་གཟུགས་མེད་གང་དུ་ཤི་བ་ན་མུ་བཞི་ཕུང་པོ་དེ་ན་གནས་ཟེར་ལས་མ་གཏོགས་པ། གཟུགས་མེད་ཁམས་ཟེར་གྱི་ཁམས་གསུམ་གྱི་གང་ན་གནས་དེ་ནི་མེད་པར་འདོད་པ་དེ་འདྲ་ཡོད་རེད། རེད་དེ་འདི་ཐེག་པ་ཆེན་པོ་གསང་སྔགས་ཀྱི་རྒྱུད་ཀྱི་དབང་དུ་བྱས་པ་ཡིན་ན། གཟུགས་མེད་པ་ཟེར་གྱི་དེ་སྤྱིར་བཏང་དེ་ནི་གཟུགས་ཤིན་ཏུ་ཕྲ་བ་དེ་འདྲ་ཅིག་མ་གཏོགས་མེད་པ་ལ་དགོངས་ནས། དེ་ནི་གཟུགས་མེད་ཀྱི་ཁམས་ཞེས་བཤད་པ་རེད། ད་དེ་དེ་ནི། པ་དང་མཉམ་པའི་སེམས་ཅན་ཐམས་ཅད་པར་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་སྙམ་དུ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་བཏང་ནས། ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་མདོ་རྒྱུད་བསྟན་བཅོས་དྲི་མ་མེད་པ་རྣམས་ལས་ཇི་སྐད་འབྱུང་བ་བཞིན་དུ། བླང་དོར་མ་འཛོལ་བའི་ཚུལ་གྱིས་གསལ་བཏབ་ལ་ལེགས་པར་གསན་འཚལ། གང་གསན་པར་བྱ་བ་ནི་འདིར་དཔལ་དུས་ཀྱི་འཁོར་ལོ་དང་འཁོར་ལོ་སྡོམ་པ་ལ་སོགས་པའི་རྒྱུད་སྡེ་རྒྱ་མཚོ་རྣམས་ཀྱི་རྫོགས་རིམ་གྱི་སྙིང་པོ་རྣམས་གཅིག་ཏུ་བསྡུས་ཏེ། བསྟན་པ་རྗེ་རང་བྱུང་རྡོ་རྗེའི་ཞལ་སྔ་ནས་བརྩམས་པའི་ཟབ་མོ་སྣང་ལམ་ཞེས་བྱ་བ་འདིའི་དོན་ཡིན། དེའི་དོན་ལ་ཡང་ལེའུ་11འམ་དུམ་བུ་11ཡོད་པའི་ནང་ནས་དུམ་བུ་དང་པོ་དེ་སོང་ནས་དུམ་བུ་གཉིས་པ། མངལ་དུ་ལུས་ཇི་ལྟར་གྲུབ་པའི་ཚུལ་བཤད་པའི་སྐབས་ཡིན། དེའི་ཚུལ་ཡང་ཁ་སང་གོང་དུ་ད་མང་ཆེ་བ་ཞུས་ཚར་ནས་དེ་རིང་ནི་དེའི་འཕྲོ་ཡིན། ད་འདི་མངལ་དུ་དེ་ནས་མངལ་སྐྱེས་ཅིག་གི་དབང་དུ་བྱས་པ་ཡིན་ན། མངལ་དུ་ལུས་ཇི་ལྟར་ཆགས་པའི་ཚུལ་བཤད་པ་དེ་ཉིད་རེད། དེའི་གི་རྒྱུ་དེ་བར་དོའི་རྣམ་པར་ཤེས་པ་ཡིད་ཀྱི་ལུས་ཅན་དེ་ཉིད་ཉོན་མོངས་པའི་ཡིད་ཀྱིས་བསྐུལ་ནས་དེ་ནས་མངལ་དུ་འཇུག་པ་ཡིན་ཟེར། དེ་མངལ་དུ་ཞུགས་ནས་ཕ་མའི་ཁུ་ཁྲག་དང་། དེ་ནས་ཀུན་གཞི་རྣམ་པར་ཤེས་པ་དེ་རྣམ་པ་གསུམ་པོ། ལྷན་ཅིག་ཏུ་འདྲེས་ཏེ། དེ་ནས་མ་ཡི་མངལ་དུ་གནས་པ་ཡིན་ཟེར། དེས་དེ་ནས་མ་ཡི་མངལ་དུ་གནས་པ་དེ། དཔེར་ན་ཁུ་ཁྲག་སེམས་གསུམ་འདྲེས་ཏེ་འདུས་པ་དེ། གཞིའི་གནས་སྐབས་སུ་གཞི་དུས་ཀྱི་གསང་བ་འདུས་པ་ཟེར་ན་ཡང་འགྲིག་གི་ཡོད་རེད། གསང་བ་འདུས་པ་ཞག་གསུམ་ཡོང་རྒྱུ་དེ་ཡང་དེ་ནས་མ་ཡི་མངལ་དུ་ཁུ་ཁྲག་སེམས་གསུམ་ལྷན་ཅིག་ཏུ་འདུས་པ་དེ། དེ་ནས་རང་བཞིན་རེད། དེ་ཉིད་གཞི་དུས་ཀྱི་ལྷ་ཡི་དབང་དུ་བྱས་པ་ཡིན་ན། དཔལ་གསང་བ་འདུས་པ་ཞག་གསུམ། དེ་ལ་ཐབས་ཤེས་གཉིས་རེ་གཉིས་རེ་ཡོད་པས་ན་ཞག་དྲུག་སྦྱོར་བ་དེ་གཞིའི་གནས་སྐབས་ཀྱི་ལྷ་ཟེར་གྱི་རེད། གཞིའི་དུས་ཀྱི་ལྷ་དེ་འདྲ་ཡིན་དུས་ད་དེའི་སྐབས་ནས་དེ་ནས་རླུང་སེམས་དབྱེར་མེད་ཟེར་དགོས་ན་འདྲ། དེ་ནས་དཀར་དམར་སེམས་གསུམ་གཅིག་ཏུ་འདྲེས་པའི་དེ་ནས་ད་ལུས་དེ་ལ་གནས་པའི་ཡེ་ཤེས་དེ། གཞིའི་དུས་སྐབས་ཀྱི་རྡོ་རྗེ་འཆང་ཟེར། རྒྱུད་ཟེར་བའི་དུས་ཀྱི་ཚེ་གཞིའི་རྒྱུད་ཟེར་གྱི་དེ། ཡང་ད་དེའི་སྐབས་ནས་དེ་ནས་ཡང་དེ་གྲུབ་པ་ཟེར་དགོས་མ་ནི་ད་དེ་རེ་བ་དེ་རྣམ་པར་ཤེས་པ་དང་གང་ནས་ཡོད་པ་རེད་དེ། དེ་མ་ཡི་མངལ་དུ་ལྷན་ཅིག་ཏུ་གྲུབ་པ་དེ་གཞི་དུས་ཀྱི་གནས་སྐབས་ཀྱི་རྡོ་རྗེ་འཆང་། གཞིའི་དུས་ཀྱི་གསང་བ་འདུས་པ། གཞི་དུས་ཀྱི་ལྷ། གཞིའི་རྒྱུད། འོ་ཟེར་གྱི་དེ་དེའི་སྐབས་ནས་གྲུབ་པ་རེད། དེ་ལྟར་ཁུ་ཁྲག་སེམས་གསུམ་འདུས་པའི་མངལ་གནས་དེ་མ་ཡི་མངལ་དུ་ཞུགས་པ་དེ་ནས་བཟུང་སྟེ། དེ་དངོས་པོ་ཅིག་ཡིན་པའི་ཕྱིར་ན། འཕེལ་མེད་རང་སོར་གནས་པ་མ་ཡིན་པ་ཞིག་རིམ་གྱིས་རིམ་གྱིས་གོང་ནས་གོང་དུ་སྐྱེ་ཞིང་མཆེད་པ་དང་། འཕེལ་ཞིང་རྒྱས་ནས་དེ་ནས་ཇེ་གསལ་ཇེ་རགས་ཀྱི་རྣམ་པ་ཅན་དུ་གྱུར་ནས། དེ་ནས་རིམ་པས་ལུས་ཡོངས་སུ་རྫོགས་པའི་ཚེ་ན་སྐྱེ་བར་འགྱུར་བ་ཡིན་ཟེར་གྱི་དེ་ཆེད་དུ། ཉོན་མོངས་ཅན་ཡིན་སྲོག་རླུང་ཉིད། སྐད་ཅིག་ལ་ཡང་ཡང་དག་འགྲོ་ཞེས་པ་དེས་བསྟན་པ་རེད། དེ་ནས་མངལ་དུ་ཞུགས་མ་ཐག་པ་ནས་བཟུང་སྟེ། ཉོན་མོངས་པ་ཅན་གྱི་ཡིད་དང་སྲོག་ཆེན་པོའི་གི་རླུང་། དེ་ནས་དཀར་དམར་སེམས་གསུམ་གཅིག་ཏུ་འདྲེས་པ་དེ་ཉིད་འཕེལ་མེད་རང་སར་དུ་གནས་པ་མ་ཡིན་པ། སྐད་ཅིག་སྐད་ཅིག་གིས་འགྱུར་ལྡོག་བྱས་ནས། དེ་ནས་ཇེ་རགས་ཇེ་རགས་ཀྱི་རྣམ་པས། དེ་ནས་ཡང་དག་པར་འགྲོ་བ་སྟེ། འདི་ཡང་དག་འགྲོ་ཞེས་པའི་གི་དོན་དེ་འཕེལ་རྒྱུ་དེ་ཚད་ལས་བརྒལ་བ་དང་། ཡང་ན་དེ་ནས་མི་འཕེལ་བ་རང་སོར་གནས་པ་སོགས་མ་ཡིན་པ། ལུགས་དང་མཐུན་པ། རིམ་པས་རིམ་པས་ཇེ་རགས་ཇེ་རྒྱས་ཇེ་ཆེར་དུ་འཕེལ་བ་བྱེད་པའི་དོན་ཅན་གྱི་ཡང་དག་འགྲོ་ཞེས་པའི་དོན་རེད། དེ་ཡིན་དུས་འདི་དཔེར་ན་ད་ལྟ་དཀར་དམར་སེམས་གསུམ་ལྷན་ཅིག་ཏུ་འདྲེས་བསྡད་པའི་མངལ་གནས་དེ་དང་ལྷན་ཅིག་ཏུ་ཡོད་པའི་འབྱུང་བ་བཞི་དང་། དེ་ནས་ཁམས་དེ་ལས་ཀྱི་རླུང་གིས། ད་ཆོས་ཉིད་ཀྱི་སྟོབས་ཀྱི་རླུང་གིས། ལས་ཀྱི་རླུང་ཟེར་ནའང་འདྲ། རང་བཞིན་གྱི་ཆོས་ཉིད་ཀྱི་སྟོབས་ཀྱིས་གྲུབ་པའི་རླུང་དེ་ཉིད་ཀྱིས། རིམ་གྱིས་རིམ་གྱིས་ཞག་རེ་ཟླ་རེ་དེ་འདྲ་བསྒྱུར་ནས་ཡང་དག་པར་འགྲོ་བ་སྟེ་འཕེལ་ཞིང་རྒྱས་པར་བྱེད་པ་ཡིན། འདི་ཡི་གོ་བ་འདྲ་བོ་དེ་སྤྱིར་བཏང་བྱས་པ་ཡིན་ན། བར་དོའི་རྣམ་པར་ཤེས་པ་ཞིག་མ་ཡི་མངལ་དུ་ཞུགས་ནས་ཁུ་ཁྲག་སེམས་གསུམ་ལྷན་ཅིག་ཏུ་འདུས་པ་དེ། རིམ་གྱིས་སྐད་ཅིག་སྐད་ཅིག་མི་སྡོད་པ་གོང་ནས་གོང་དུ་འཕེལ་བར་བྱེད་པའི་ཕྱིར་ཏེ། ཕྱི་རོལ་གྱི་ཡུལ་དང་འདྲ་བ་ཅིག་དཔེར་ན་ཕྱི་རོལ་གྱི་ཡུལ་གྱི་དངོས་པོ་ཅིག་སྐྱེ་བའི་དངོས་པོ་ཅིག་རྩི་ཤིང་ནགས་ཚལ་མེ་ཏོག་ལོ་མ་རྩ་བ་འབྲས་བུ་ཡོད་མོད། དེའི་གྲས་ཀ་ཐམས་ཅད་ཡང་སྐད་ཅིག་རེ་རེ་བཞིན་དུ་དེ་ནི་རླན་དང་དྲོད་དང་དེ་ནི་དེ་འདྲ་གི་རྒྱུ་རྐྱེན་ལ་བརྟེན་ནས་རིམ་གྱིས་རིམ་གྱིས་འཕེལ་ནས་དེ་ནི་ཐ་མ་ལང་ཚོ་དུ་མ་སོང་ན་རྫོགས་དགོས་པ། དེ་དང་འདྲ་བ་ཅིག་མ་ཡི་མངལ་དུ་ཡོད་པའི་ཁུ་ཁྲག་སེམས་གསུམ་འདུས་པའི་དེ་ནི་མངལ་གནས་དེ་ནི་མངལ་དུ་འཛིན་ནས་ཕྱིར་མི་གཏོང་བ་ཆེར་སྐྱེད་ཅིང་འཕེལ་ཞིང་རྒྱས་པར་བྱེད་པའི་གི་ཚུལ་དེ་ད་ལྟ་བཤད་ཀྱི་ཡོད་རེད། དེ་བྱེད་དུས་ད་འདི་ཐུན་མོང་གི་ལྟར་དུ་བཤད་པ་ཡིན་ན་སྨན་པ་གི་གསོ་བ་རིག་པའི་གཞུང་ནས་ ལུས་ཇི་ལྟར་གྲུབ་པའི་གི་ཚུལ་བཤད་པ་དེ་དང་གཅིག་པ། སྐབས་འདིར་བཤད་རྒྱུ་དེ། དེ་ནི་རྡོ་རྗེ་ཐེག་པའི་གི་རྟེན་ཁྱད་པར་དུ་འཕགས་པ། མི་ཡི་ལུས་རྟེན། དེ་དང་པོ་ཇི་ལྟར་ཆགས་པའི་ཚུལ། དེ་སྐབས་དེ་གཞུང་ལས། ད་དེ་ཚོ་ཐམས་ཅད་གནད་དུ་བསྣུན་ནས། ཉམས་སུ་བླངས་པ་ལ་བརྟེན་ནས་རིམ་གྱིས་དེ་ནས་རྩ་རླུང་ཐིག་ལེ་གི་མ་དག་པའི་གནས་སྐབས་ཐམས་ཅད་སྦྱངས་ནས་དག་པ་གྱུར་ནས་དེ་མཐར་ཐུག་སྐུ་རྡོ་རྗེ་མངོན་དུ་གྱུར་པ་བྱེད་པའི་ཚུལ་དེ་སྐབས་འདིར་བསྟན་པ་རེད། ད་ཐུན་མོང་གི་ལྟར་དུ་བཤད་པ་ཡིན་ན་དེ་འདྲ་ཅིག་བཤད་ན་དེ་འགྲིག་གི་ཡོད་རེད། དེ་ཡིན་དུས་ད་འདི་གཞན་དག་ཐམས་ཅད་འོ་དེ་གོ་བ་འདྲ་བོ་ཅིག་དང་དེ་འདྲ་ཅིག་དེ་ཉིན་རེ་ཉིན་རེ་ལོ་རེ་ལོ་རེ་ཟླ་རེ་ཟླ་རེ་ཟླ་རེ་ག་ལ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 ེ་ཞིག་དཔེ་རྒྱས་པར་གྱུར་པ་ཚུལ་དེ་རེད། དེ་འདི་མང་བོ་ཅིག་ཡིན་མི་འདུག་འོ་དེ་གི་ཐམས་ཅད་ངས་བསྡུས་བསྡུས་ཅིག་བཤད་ན་དེ་གོ་དོན་དེ་འདྲ་ཅིག་རེད། མདོར་བསྡུས་ཅིག་བཤད་ཀྱི། དེ་ཡང་ད་དེ་དཀར་དམར་སེམས་གསུམ་མ་ཡི་མངལ་དུ་ལྷན་ཅིག་ཏུ་གྲུབ་པ་ནས་བཟུང་སྟེ། ལས་ཀྱི་རླུང་ཟེར་ན་འདྲ། སྲོག་གི་རླུང་ཟེར་ན་ཡང་འདྲ། དེའི་རིམ་པས་རླུང་གིས་ཡར་བསྒྱུར་ནས་དེ་ནི་ཇེ་ཆེར་འགྲོ་བ་སྟེ། དེ་ཡང་དེ་ཟླ་བ་ད་བདུན་ཕྲག་རེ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 ་བརྩིས་ཡོད་རེད་འདི། ད་དེ་བདུན་ཕྲག་38་ཀྱི་བར་དུ་མ་ཡི་མངལ་དུ་གནས་ཀྱི་ཡོད་རེད། བདུན་ཕྲག་38་ཀྱི་གནས་ཀྱི་དེ། ད་འཕེལ་ལུགས་ཀྱིས་བཤད་ཀྱི་ཡོད་རེད། དེ་ཚོ་འཕེལ་ལས་དེ་བདུན་ཕྲག་རེ་རེ་གི་རླུང་མིང་འདྲ་མི་འདྲ་དེ་འདྲ་འདུག་སྟེ། ད་དེ་ཚོ་ཐམས་ཅད་དེ་དང་འདྲ་བ་རྒྱུ་མཚན་དུ་བྱས་ནས་བཏགས་པ། འབྲེལ་བ་རྒྱུ་མཚན་དུ་བྱས་ནས་བཏགས་པ། དེ་འདྲ་ཅིག་རེད། རླུང་ཐམས་ཅད་ཀྱི་ད་ལྟ་མིན་ན་ང་ཚོ་སྤྱིར་བཏང་གི་མ་ཤེས་ན་ཡང་འགྲིག་གི་རེད། དེ་འདྲ་འཕེལ་གྱི་ཡོད་པའི་གོ་བ་དེ་དེ་འདྲ་ཅིག་ལེན་དགོས་རེད། ད་དེང་སང་དེ་ནི་ཚན་རིག་གསར་པ་གིས་མ་ཡི་མངལ་དུ་ཆགས་པ་ཐམས་ཅད་ཀྱི་ག་ལེ་པར་བརྒྱབ་ནས་དེ་འདྲ་གི་ལྟ་དུས་བདུན་ཕྲག་རེ་རེ་བཞིན་དུ་དེ་ནི་འཕེལ་རྒྱས་བྱེད་ལུགས་དེ་དང་། འདིའི་སྐབས་ནས་བཤད་བཞག་པ་ཐམས་ཅད་ཏོག་ཙམ་ཏོག་ཙམ་མི་འདྲ་ལས་ཁྱད་པར་ཡོད་ས་རེད། མི་འདྲ་ལས་ཁྱད་པར་ཡོད་ན་ཡང་འདིའི་སྐབས་ནས་བཤད་བཞག་པ་ཐམས་ཅད་ཚོད་ཚོད་བྱས་ནས་བཤད་བཞག་པ་དང་རྨོངས་ནས་བཤད་བཞག་པ་དེ་འདྲ་མ་རེད། འདི་དུས་སྐབས་སོ་སོ་དེ་འདྲ་ཡོད་ནི་རེད། དཔེར་ན་མི་རྣམས་ཐམས་ཅད་སྐྱེས་ཚར་བའི་རྗེས་སུ་ཡང་ཡར་ལངས་རྒྱུ་དང་སྐྱེ་རྒྱུ་འཇོག་ལུགས་ཀྱི་ཁྱད་པར་ན་སྔ་རབས་ཀྱི་མི་དང་དེང་སང་གི་མི་དེ་འདྲའི་འོ་དེ་ས་མི་འདྲ་བའི་ཁྱད་པར་ཡོད་ཀྱི་རེད། དེ་འདྲ་བྱེད་དུས་ད་འདི་སྤྱིར་བཏང་གི་རགས་ཙམ་གྱིས་བཤད་ཡོད་མ་རེད་ཨ། དེ་འདྲ་ཡིན་དུས་བདུན་ཕྲག་དང་པོ་ལ་སྲོག་གི་རླུང་གིས་མངལ་གནས་ཀྱི་ཁུ་ཁྲག་སེམས་གསུམ་དེ་བསྒྱུར་ནས་དེ་ནས་སྔ་མ་ལས་སྲ་ཙམ་གྱི་ད་ནུར་ནུར་པོ་དེ་འདྲ་ཅིག་ཆགས། དེ་ནས་བདུན་ཕྲག་གཉིས་པ་ལ་ཡང་དེ་བཞིན་དུ་རླུང་གཅིག་གིས་ད་ཀུན་ཏུ་སྡུད་པ་ཞེས་པའི་རླུང་དེ་བསྒྱུར་ནས་དེ་ནས་མེར་མེར་པོ་ཆགས། དེ་ནས་བདུན་ཕྲག་གསུམ་པ་ལ་ལྟར་ལྟར་པོ་ཆགས། ད་དེ་གའི་མེར་མེར་པོ་ནུར་ནུར་པོ་ལྟར་ལྟར་པོ་ཟེར་གྱི་དེ་དང་། དེ་ནས་བདུན་ཕྲག་བཞི་པ་ལ་གོར་གོར་པོ་ཟེར་གྱི་དེ། ད་མངལ་གནས་ཀྱི་ཁུ་ཁྲག་སེམས་གསུམ་དེ་ཞོ་འདྲ་པོ་ཆགས། དེ་ནས་རིམ་པས་མར་འདྲ་པོ་ཆགས། དེ་འདྲ་ཞིག་ཡར་ཡར་ཇེ་སྲ་ཇེ་སྲ་ཇེ་མཐུག་ཇེ་མཐུག་ཏུ་སོང་ནས་དེ་རྣམ་པ་ཐམས་ཅད་ཏོག་ཙམ་འགྱུར་ལྡོག་བྱུང་། ཡར་ནར་ནར་འདྲ་པོ་དང་གོར་གོར་འདྲ་པོ་དང་དེ་ནས་འགུག་འགུག་འདྲ་པོ་དང་འོ་ད་དེ་འདྲས་ཧ་ལམ་ཕྲན་བུ་ད་འགྱུར་ལྡོག་འདྲ་པོ་བྱེད་ཀྱི་ཡོད་རེད་ཟེར། དེ་ཡིན་དུས་བདུན་ཕྲག་བཞི་ཡི་རིང་ལ་ལས་ཀྱི་རླུང་གིས་མངལ་གནས་དེ་ཉིད་ལས་ཀྱི་རླུང་གིས་དཀྲུགས་ནས། དེའི་སྙིགས་མ་རྣམས་ཐམས་ཅད་ཕྱིར་འདོར། དྭངས་མ་རྣམས་ཐམས་ཅད་ཚུར་རུག་རུག་བྱས་ནས་ཚུར་སྡུད། དེ་ནས་གོར་གོར་པོའི་བར་དུ་བདུན་ཕྲག་བཞི་རིང་དེ་ད་ཞག་པོ་28་ཀྱི་རིང་ལ་དེ་འདྲ་ཚུར་ཆགས་པ་བྱས་པ་ཡིན་ཟེར་བ་ཞིག་གྲོང་ཁྱེར་ཞག་ནི་དང་པོ་ནས། རང་སོར་ཕྱེད་དང་13་གྱི། རྩི་ལྡན་དབུ་མ་སྲོག་རླུང་བཅས། སྐྱེ་གནས་དབུས་དང་ལྟེ་བ་ཡི། འཁོར་ལོའི་རླུང་གི་རྟེན་ཆགས་ནས། ཉ་ཡི་རྣམ་པ་ལྟ་བུར་འགྱུར། ལྟེ་བར་མ་ཡི་རྩར་འབྲེལ་བས། རླུང་ཁྲག་རྒྱས་པར་བྱེད་པར་འགྱུར། དེ་ནས་ཟླ་བ་གཉིས་པ་ནས། ཞག་རེ་རྩ་ནི་200་ཆ། ཞེས་པ་དེས་བསྟན་པ་རེད། ད་བདུན་ཕྲག་བཞི་གོང་དུ་འགྲོ་ཚར། ཞག་པོ་28། དེ་ནས་ད་དེ་བར་དུ་རྩ་ཡི་རྣམ་པ་འདྲ་བོ་ཞིག་ཆགས་ཐུབ་མེད། ད་བདུན་ཕྲག་ལྔ་པ་ཞག་པོ་29་ནས་བཟུང་སྟེ་རླུང་གི་རིམ་པས་བསྒྱུར་ནས་ མངལ་གནས་ཀྱི་ཁུ་ཁྲག་སེམས་སུ་ལྷན་ཅིག་ཏུ་འདུས་པའི་དངོས་པོ་སྒོར་སྒོར་པོ་དེ་ཉིད་སྔར་ལས་ཀྱང་ཕྲ་ཞིང་གསལ་བར་འགྱུར། དེའི་ཞག་དང་པོ་ནས་ནི་དེ་བདུན་ཕྲག་ལྔ་པ་གི་ཞག་པོ་29་པ་ནས་བཟུང་སྟེ་མངལ་གནས་རང་ཉིད་ཀྱི་རང་སོར་ཕྱེད་དང་13་གྱི་ཚད་དང་ལྡན་པ། དེ་ནས་རྩ་དབུ་མ་སྲོག་རླུང་དང་བཅས་པ་རྣམས་བསྐྱེད་ནས། དེའི་དེ་ནས་སྙིང་གི་རྩ་འདབ་བརྒྱད་དང་། ལྟེ་བའི་རྩ་འདབ་64། ད་འདི་གའི་མཚོན་བྱ་དང་མཚོན་བྱེད་དང་ད་དེ་འདྲ་ཡོད་རེད་དེ། གཙོ་ཆེ་བ་ད་ལྟ་ཚིག་གི་དོན་གྱི་དབང་དུ་བྱས་པ་ཡིན་ན། དེ་ལྟེ་བ་ཡི་འཁོར་ལོ་རླུང་བཅུ་ཡི་རྟེན་དུ་ཆགས་ཏེ། དཔེར་ན་རྩ་བའི་རླུང་ལྔ། སྲོག་འཛིན་གྱེན་རྒྱུ། ཁྱབ་བྱེད། མེ་མཉམ། ཐུར་སེལ་ཟེར་ནས་རྩ་བའི་རླུང་ལྔ་ཡོད་ནི་རེད། ཡན་ལག་གི་རླུང་ལྔ་པོ་དེ། ད་དེ་ཡི་དབང་པོ་རྣམ་པ་ལྔ་པོ་དེ་སྐྱེད་བྱེད་ཀྱི་རླུང་དེ་ལ་ཡན་ལག་གི་རྣམ་པ་རླུང་ལྔ་ཟེར་མིང་བཏགས་པ་རེད། དཔེར་ན་ཀླུ་ཡི་རླུང་དང་། གཙང་པའི་རླུང་དང་། རུས་སྦལ་གྱི་རླུང་དང་། རྩ་བཞི་གི་རླུང་དང་། ནོར་ལས་རྒྱལ་གྱི་རླུང་ཟེར་གྱི་དེ་འདྲ་ཡོད་པ་རེད། དེའི་རྣམ་པ་ལྔ་པོ་དེ་རླུང་བཅུ་པོ་དེ་དག་གི་རྟེན་དུ་གྱུར་པའི་གཙོ་ཆེ་བ་སྲོག་རྩ་དབུ་མ་དེ་ཆགས་ནས། དེ་ནས་མ་ཡི་ད་རྩ་རོ་མ་དང་ད་ལྷན་ཅིག་ཏུ་འབྲེལ་ནས། དེ་ནས་ད་ད་ལྟ་གཟུགས་པོ་སྒོར་སྒོར་པོ་ཅིག་ཡོད་ཀྱི་དེའི་ནང་ནས་སྲོག་རྩ་རླུང་དང་བཅས་པའི་དབུ་མ་དེ་ཤིན་ཏུ་ཕྲ་བ། རྟ་རྔ་ཙམ་ཅིག་ད་དེ་འདྲའི་གི་པོ་ཅིག་ཡོད་ཀྱི་དེའི་ནང་ནས་སྲོག་རྩ་རླུང་དང་བཅས་པའི་དབུ་མ་དེ་ཤིན་ཏུ་ཕྲ་བ། དེ་ནས་རྟ་རྔ་ཙམ་ཅིག་ད་དེ་འདྲའི་གི་སྤུ་ཙམ་ཅིག་གི་ཡར་གྱེན་དུ་རྒྱུག་ཐུར་དུ་མར་སོང་བ་ཆགས་པའི་གི་རྟེན་ཐུར་དུ་རྒྱུག་དེའི་རྐྱེན་ལ་བརྟེན་ནས་དེའི་ནུས་པ་གིས་ད་འདི་དེ་ནི་མངལ་གནས་ཀྱི་རླུང་ཁྲག་སེམས་སུ་འདུས་པའི་སྒོར་སྒོར་པོ་དེ་ཉིད་ཉ་ལྟ་བུའི་རྣམ་པ་གྱུར་ནས་ཡར་ནམ་ནག་ཆགས་འགྲོ་གི་རེད། ད་འདི་འདྲའི་ཡར་རྣམ་པ་ལྟ་བུ་གྱུར་ནས་ནམ་ནག་ཆགས། དེ་ནི་ལྟེ་བ་ནས་དཀྱིལ་ནས་མ་ཡི་དེ་ནི་སྲོག་སེལ་གྱི་རྩ་དང་ཆོས་ཉིད་ཀྱི་སྟོབས་ཀྱིས་ལྷན་ཅིག་ཏུ་འབྲེལ་བས། དེ་ནས་རིམ་པས་མ་ཡི་ཟས་ཟོས་པའི་གི་སྟོབས་ཀྱིས་དེ་ནི་དེའི་དྭངས་མ་ཐམས་ཅད་དེར་འབབ་པས། དེ་ནི་དེ་དང་དེ་ནི་དེའི་ལུས་ལ་གནས་པའི་རླུང་དང་ཁྲག་རླུང་ཁྲག་ཐམས་ཅད་རིམ་གྱིས་དེ་ནི་རྒྱས་པར་བྱེད་པར་འགྱུར། དེ་ནས་ཟླ་བ་གཉིས་པ་ནས་བཟུང་སྟེ་ཞག་རེ་རེ་ལ་དེ་ནི་རྩ་200 200་རེ་ཆགས། ད་དཔེར་ན་ཞག་རེ་ལ་རྩ་200 200་རེ་ཆགས་དུས་ད་ཟླ་བ་གཅིག་ལ་ཕལ་ཆེར་ད་རྩ་1000་རེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་བྱེད་དུས་དེ་ནི་རྩ་ཕྲ་བ་ཐམས་ཅད་ག་ལེ་ག་ལེ་རིམ་གྱིས་ད་ད་ལྟ་གི་རྩ་བའི་གི་སྲོག་རྩ་དབུ་མ་དེ་ལས་འཕྲོས་པའི་ཡན་ལག་གི་རྩ་ཞག་པོ་རེ་ལ་རྩ་200་རེ 200་རེ་དེ་འདྲའི་ཆགས་ཀྱི་ཡོད་རེད་ཟེར། དེ་ནས་སྲོག་ལས་ཐུར་སེལ་འཕྲོས་ནས་ནི་ཞེས་པ་དེ་རེད། ད་འདི་ཟླ་བ་གཉིས་པའི་སྐབས་སུ་དེ་ནས་སྲོག་གི་རླུང་དེ་ཉིད་ལས་ཐུར་སེལ་གྱི་རླུང་ས་ཡི་ཁམས་ཡེ་ཤེས་ཀྱི་རང་བཞིན་ཅན་དེ་ཉིད་འོག་ཏུ་འཕྲོས་ནས་གསང་བའི་འཁོར་ལོའི་རྩ་འདབ་32་ཀྱི་གཞིར་གྱུར་པ་ཤིན་ཏུ་ཕྲ་བའི་རྩ་རྣམས་ཆགས་ཤིང་ལུས་ཀྱི་སྨད་རྣམས་གྲུབ་པར་བྱེད་པ་ཡིན། དེ་ནས་ཟླ་བ་གཉིས་པ་ལ་ཡང་རུས་སྦལ་རྣམ་པར་ལྟ་བུ་ཞེས། ཟླ་བ་གསུམ་པར་གྱེན་རྒྱུ་ཡི། རླུང་གི་སྟོད་རྣམས་གྲུབ་པར་བྱེད་ཞེས་པས། ད་ད་ལྟ་སྲོག་འཛིན་གྱི་རླུང་ལས་གྱེན་རྒྱུ་གི་རླུང་གི་སྟོད་ལ་ཡང་དེ་འཕྲོས་རྩ་དབུ་མ་ཆགས། ཐུར་སེལ་གྱི་རླུང་གིས་གསང་བའི་རྩ་འཁོར་ལོ་32་པོ་ཆགས་ས་གི་གཞི་འདྲ་བོ་ཅིག་མར་བཟོས། དེ་འདྲ་ཡིན་ཚར་དུས་ད་ཡ་ཉ་ཡི་རྣམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ། ད་རེས་རུས་སྦལ་རྣམ་པར་ལྟ་བུ་ཞེས་ཏེ། ད་འདི་ཡན་ལག་གི་རྩ་རྣམས་ཕར་ཚུར་རྒྱུག་དེ་འདྲ་བྱེད་དུས་ལག་པའི་གི་འདི་ཕྲག་པ་འབུར་འབུར་གཉིས་འདི། དེ་ནས་འདི་དཀྱིལ་འཁོར་ཚུར་འབུར་འབུར་གཉིས་འདི་མགྲིན་པ་ཡང་མགོ་ཡི་རྣམ་པ་ཅན་གྱི་དོད་པ་དེ་རྣམ་པ་ལྔ་པོ་དེ་དོད་འོང་དུས་དེ་ནི་རུས་སྦལ་རྣམ་པར་ལྟ་བུ་ཞེས། དེ་ནས་ཟླ་བ་གསུམ་པ་ལ་ནི་གྱེན་རྒྱུ་ཡི་རླུང་གྱེན་དུ་རྒྱུ་སྟེ། དེ་རླུང་གིས་དེའི་ད་སྟོད་ཀྱི་ཤ་དང་རུས་པ་རྣམས་གྲུབ་ཅིང་ཆགས་པར་བྱེད་པ་ཡིན་ནོ་ཟེར། འདབ་བཞིའི་རླུང་ཡན་ལག་རྩ་རྣམས་སྣང་བར་བྱེད་ཟེར་གྱི་དེ། ཟླ་བ་བཞི་པ་ལ་ཁྱབ་བྱེད་ཀྱི་རླུང་ཟེར་གྱི་དེ་ད་རླུང་རྩ་བའི་རླུང་ལྔ་ཡི་ནང་ནས་དུས་རྒྱུན་དུ་བྱེད་པ་མང་བ་སྟོབས་ཆེ་བ་འདྲ་པོ་དེ་འདྲ་ཅིག་རེད། ཁྱབ་བྱེད་ཀྱི་རླུང་དེ་ཉིད་ཀྱིས་ད་ལྟ་འབུར་འབུར་པོ་བྱས་པའི་ཡན་ལག་རྣམ་པ་ལྔ་པོ་ཡི་རྩ་རྣམས་ཐམས་ཅད་རིམ་གྱིས་འཕེལ་ཞིང་རྒྱས་ཏེ་ཕྱིར་སྣང་བར་བྱེད་པ་དང་། དེ་དག་ལ་བརྟེན་ནས་རྐང་ལག་དེ་གའི་ལྷུ་ཚིགས་དང་རྐྱང་རྐང་ལ་སོགས་པ་ཐམས་ཅད་ཀྱང་དེས་སྐྱེད་པར་བྱེད་པ་ཡིན་ཟེར། དུས་རྒྱུན་དུ་ཁྱབ་བྱེད་ཀྱི་རླུང་ཟེར་གྱི་དེ། ཁྱབ་བྱེད་རླུང་དེ་གནས་ས་དེ་སྙིང་ཁ་ལ་གནས་ཏེ་ཡོད་ཟེར། རྒྱུན་དུ་སྤྱིར་བཏང་གི་རྩ་བའི་ཡོངས་རྫོགས་ལ་ལུས་ཁྱབ་ཡོད་རེད་དེ། ཁྱབ་བྱེད་རླུང་དེ་སྙིང་ལ་གནས། གྱེན་རྒྱུ་གི་རླུང་ཟེར་གྱི་དེ་བྲང་ལ་དེ་སྟོད་ན་གནས། སྲོག་འཛིན་གྱི་རླུང་ཟེར་གྱི་དེ་སྤྱི་བོ། བདེ་གཤེགས་ཀྱི་འཁོར་ལོ་ཟེར་སྤྱི་བོ་ལ་གནས། མེ་མཉམ་གྱི་རླུང་ཟེར་གྱི་དེ་ཕོ་བ་དང་རྒྱུ་མ་ལ་གནས། ཐུར་སེལ་གྱི་རླུང་ཟེར་གྱི་དེ་གཞུང་ལ་གནས་ནས། དེ་རྩ་བའི་རླུང་རྣམ་པ་ལྔ་པོ་དེའི་ཡན་ལག་ལུས་ཀྱི་གནས་ཐམས་ཅད་ཀྱི་བྱ་བ་ཡོངས་རྫོགས་བྱེད་ཀྱི་ཡོད་དུས། དེ་ཁྱབ་བྱེད་ཀྱི་རླུང་འདི་དེ་ནི་འགྲོ་འདུག་རྐྱང་རྐང་འབྱེད་འཛུམ་ཚང་མ་ཐམས་ཅད་ཀྱི་བྱེད་པ་དེ་འདི་ལ་བརྟེན་ནས་འབྱུང་བ་ཡིན་པས་ན། འདིས་ད་རེས་ཡན་ལག་གི་རྩ་ཐམས་ཅད་དེ་ནི་སྣང་ཞིང་སྐྱེད་པར་བྱེད་པ་དང་། ལྷུ་ཚིགས་ལ་སོགས་པ་ཐམས་ཅད་ཀྱང་རིམ་གྱིས་འགྲུབ་པར་བྱེད་པ་ཡིན་ཟེར། དེ་ལྔ་པར་མཉམ་གནས་རླུང་གི་ནང་དུ་གནས་ཤིང་གྲུབ་པར་བྱེད། ཕར་རྒོལ་སེམས་ཀྱི་གནས་སྐབས་བཞི། མཉམ་གནས་ཁྱབ་བྱེད་གཉིས་གཏོགས་སོ། ལུས་ནི་བསྐོར་དང་འདར་བར་འགྱུར། དེ་བཞིན་རུས་ཚིགས་དུམ་བུ་ནི། 360་ཆགས་པར་འགྱུར་ཞེས་པ་དེས་བསྟན་པ་རེད། ཟླ་བ་ལྔ་པ་ལ་ནི་མཉམ་གནས་ཟེར་ན་འདྲ། མེ་མཉམ་ཟེར་ན་མེ་དང་མཉམ་པའི་རླུང་ཟེར་ན་ཡང་འདྲ། མཉམ་གནས་ཟེར་ན་ཡང་འདྲ། དོན་དུ་ལུས་ལ་གཙོ་ཆེ་བ་དྲོད་སྐྱེད་པར་བྱེད་པའི་རླུང་དེ་ཡིན། དེ་མཉམ་གནས་ཀྱི་རླུང་དེ་འཁྲུལ་ནས་དེའི་ནང་གི་གནས་གཞན་ད་ཕོ་བ། རྒྱུ་མ། མཆིན་པ། མཁྲིས་པ་ལ་གློ་བ་ལ་སོགས་པ་དེ་ལྟ་བུ་ནང་གི་གནས་གཞན་ཐམས་ཅད་སྐྱེད་ཅིང་གྲུབ་པར་བྱེད་པ་ཡིན། དེའི་སྐབས་སུ་དེ་ནས་ཕར་རྒོལ་སེམས་ཀྱི་གནས་སྐབས་ཟེར་གྱི་དེ་རེད། ད་སྤྱིར་བཏང་གི་རྐང་ལག་དང་མགོ་བོ་དང་དེ་ནས་ནང་ཁྲོལ་དང་བཅས་པ་ཚང་མ་ཐམས་ཅད་ཡོངས་སུ་དེ་ནས་སྐྱེས་ཟིན་པ་གནས་སྐབས་ཡིན་པས་ན་ཕར་རྒོལ་སེམས་ཀྱི་གནས་སྐབས་ཡིན་ཟེར། ད་འདི་མངལ་དུ་གནས་པའི་ཚེ་ན་གནས་སྐབས་རྣམ་པ་གསུམ་བཞག་པ་རེད། ད་སྨན་པ་གི་སྨན་གཞུང་ནང་ལ་བཤད་པ་དེ་དང་ང་ཚོའི་རྒྱུད་སྡེ་ནང་གི་ནང་ནས་བཤད་པ་གཉིས་ཀ་དེ་ནས་སྤྱིར་བཏང་གི་ཚིག་དོན་ལྟར་དུ་བཤད་པ་ཡིན་ན་གཅིག་པ་རེད། དང་པོ་ཉ་ཡི་གནས་སྐབས་ཟེར་དུས་སྲོག་རྩ་དང་པོ་རྒྱུག་པའི་གནས་སྐབས་སུ་དེ་ཡང་ནར་ནར་འདྲ་བོ་ཅིག་འདི་འདྲ་ཅིག་ཆགས། དེ་ནས་ཡན་ལག་རྣམ་པ་བཞི་པོ་དེ་འབུར་ཙམ་འབུར་ཙམ་དོད། དེ་ནས་མགོ་ཡར་ཅིག་དོད་འོང་དུས་དེ་ནས་རུས་སྦལ་གྱི་རྣམ་པ་ལྟ་བུ་ཅིག་ཆགས། དེ་ནས་ད་རྐང་ལག་ཡོངས་རྫོགས་དོད་ཚར། ནང་གི་ནང་རོལ་ཚང་མ་ཐམས་ཅད་དོད་ཚར་དུས་དེ་ནས་ཕག་པའི་གནས་སྐབས་ཟེར། དེ་ཡིན་དུས་ད་འདི་སྐྱེ་གནས་འཚོ་གནས་དང་སྟོབས་ཤུགས་ཚང་མ་ལ་ད་དེ་འདྲ་བོ་ཅིག་གི་མཚོན་བྱེད་ཅིག་ཡོད་རེད། ཕྱི་ཡི་གི་དབྱིབས་དེ་ལ་ཡང་དེ་འདྲ་ཅིག་ཡོད་པ་རེད། ད་དེའི་གནས་སྐབས་རྣམ་པ་གསུམ་པོ་དེ་དེང་དུས་སྤྱི་དང་དེ་ནས་འཁྲུལ་པར་གྱི་ལྟ་བ་ཐམས་ཅད་དང་སྔ་རབས་ཀྱི་དུས་སུ་དེ་ནས་མངལ་དུ་གནས་པའི་ཚེ་ན་དེ་གནས་སྐབས་རྣམ་པ་གསུམ་པོ་དེ་སྐྱེད་པ་བྱེད་པ་ཐམས་ཅད་སྤྱི་དང་ད་ཕལ་ཆེར་རགས་པ་དེ་ནས་ལྷོད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཕར་རྒོལ་སེམས་ཀྱི་གནས་སྐབས་ཟེར་གྱི་དེ་ད་སྟོབས་ཤུགས་དུ་མ་ཚང་ན་ཆེན་པོ་ཞིག་ཆགས་ཚར། ནང་དུ་དེ་ནས་འགྲོ་དགོས་པའི་གི་ནང་ཆ་ཚང་མ་རྫོགས་ཚར། གྲུབ་ཚར། ད་དེ་འདྲ་ཡིན་དུས་དེ་ཕག་པའི་གནས་སྐབས་ཟེར་ན་འདྲ། ཕག་པ་དང་སེང་གེའི་གནས་སྐབས་ཀྱི་བྱ་བ་ཡིན། ད་མིའི་སེང་གེའི་གནས་སྐབས་ཟེར་གྱི་དེ་ད་སྐྱེ་བའི་གི་དུས་རེད། ད་འདི་ད་ལྟ་ཕག་པ་དང་སེང་གེ་ཟེར་གྱི་དེ་ལུས་ཡོངས་རྫོགས་ད་གྲུབ་ཚར་བའི་གི་ད་ལྟ་ཡིན། དེ་ནས་མཉམ་གནས་དང་མཉམ་གནས་ཀྱི་རླུང་དང་ཁྱབ་བྱེད་ཀྱི་རླུང་གཉིས་སྟོབས་ཤུགས་དེ་རྫོགས་པའི་སྟོབས་ཀྱིས་དེ་ནས་སྐབས་དེར་ལུས་འགུལ་བ་དང་འདར་བར་འགྱུར། དེ་མངལ་དུ་ མ་ཡི་ལྟོ་བ་ལ་རག་པའི་གི་དུས་སུ་དེ་ནི་འགུལ་སྐྱོད་བྱེད་པ་འདྲ་པོ་དང་དེའི་སྐབས་ནས་ད་འབྱུང་གི་ཡོད་རེད། ད་འདི་དེང་དུས་ད་དུས་བལྟས་ཚད་ཀྱི་འཆི་བསྡད་ཟེར་ཡ་ཅིག་ཡོད་རེད། ཡོད་རེད་དེ། འདི་ང་ཚོས་ཀྱི་འདི་བཤད་རྒྱུ་དེ་འདི་ལུས་འགུལ་བ་དང་འདར་བ་ཟེར་རྒྱུ་དེ་ཧ་ཅང་གི་དེ་ནི་འགུལ་བ་དང་འདར་བ་ཆེན་པོ་དེ་འདྲའི་དེ་ནི་མངོན་པ་ལ་བཤད་པ་རེད་མ་གཏོགས་པ། སྔོན་དུ་སྲོག་རྩ་གི་རླུང་རྒྱུ་བའི་གི་དུས་ནས་བཟུང་སྟེ། དེ་ནི་སྤྱིར་བཏང་དབུགས་ཀྱི་རྒྱུ་བ་གི་བཟོ་འདྲ་ཅིག་ཆགས་ཚར་བ་རེད། དེ་འདྲ་ཡིན་དུས་འགུལ་སྐྱོད་ཀྱི་རྣམ་པ་དེ་ད་དེའི་སྐབས་ནས་ཡོད་ལེ་རེད་དེ། དེ་ཆེར་མི་མངོན་པ་ཅིག་རེད། དེ་འདྲ་ཡིན་དུས་ད་ལྟ་འདི་ཕྱིར་ཆེར་མངོན་པའི་གི་དུས་སྐབས་བརྗོད་དགོས་པ་ཡིན་དུས། དེ་ནས་འདི་ཏོག་ཙམ་འཆི་བསྡད་ནས་བསམ་མཁན་དེ་འདྲ་འདུག་སྟེ། འཆི་བ་མ་རེད། སྔོན་མ་དེ་མ་ཤི་བ་མ་རེད། སྔོན་ནས་བཟུང་སྟེ་དབུགས་ཀྱི་རྒྱུ་བ་དེ་ཡོད་ཚར་ནས་བཟུང་སྟེ་འགུལ་སྐྱོད་དང་དེ་ནས་འདར་བ་ལ་སོགས་པའི་གི་རྣམ་པ་ཅུང་ཟད་ཙམ་དེ་ཡོད་རེད་དེ། འདིའི་སྐབས་ནས་ཧ་ཅང་གི་དེ་ནས་མངོན་གསལ་དོད་པོས་དེ་ནས་ལུས་འགུལ་བ་དང་འདར་བ་འགྱུར་བ་ཡོད། དེའི་སྐབས་སུ་དེ་ནས་རུས་ཚིགས་དུམ་བུ་ནི་360་ཆག་པར་འགྱུར་ཟེར། རུས་པའི་ཚིགས་ལ་རུས་ཚིགས་དུམ་བུ་360་ཟེར་རྒྱུ་འདི། ང་ཚོ་གི་བོད་ཀྱི་གསོ་རིག་གཞུང་ནས་རུས་ཚིགས་360་བཤད་ཡོད་རེད་ལ། དགའ་བོ་མངལ་འཇུག་གི་མདོ་ལས་རུས་ཚིགས་360་བཤད་ཡོད་རེད། དེ་མིན་རྒྱུད་སྡེ་ནང་གི་ནང་ལས་རུས་ཚིགས་360་ཡོད་ཟེར་བཤད་ཡོད་རེད། ད་དེ་དེང་དུས་དེ་ནས་སྨན་པ་ཚོ་གིས་ལྟ་དུས་ལུས་ལ་རུས་པའི་དུམ་བུ་དེ་206་མ་གཏོགས་360་མི་འདུག་ཟེར་བལྟས་ཚེ་ཉུང་བསྡད་ཡོད་རེད། དེའི་སྐབས་དུ་སོ་དང་སེན་མོ་རྣམས་བརྩིས་ཡོད་མ་རེད། དེ་ཚོ་ཐམས་ཅད་བརྩིས་ན་ཡང་ད་དུང་360་རང་ཐུག་གི་ཡོད་མ་རེད། མ་རེད་དེ། ང་ཚོ་གི་ལྷུ་ཚིགས་ཡོད་ཚད་ཐམས་ཅད་བརྩིས་ན། ད་གཞོན་ནུ་གཅིག་ལོ་15 16་20་མ་ཆོད་དེ་འདྲ་ཅིག་གི་གཟུགས་པོ་ལ་ཅིག་བརྟག་པ་ཡིན་ན། དེ་དངོས་གནས་དྲང་གནས་ཀྱི་རུས་ཚིགས་ཚང་མ་360་དེ་ནི་ཆ་ཚང་བ་དེ་འདྲ་ཡོད་རེད། ད་དུང་ཆུང་ཆུང་དེ་འདྲ་བརྩིས་ན་དེ་ལས་ཀྱང་མང་བ་ཡོད་རེད་དེ། འདིའི་ནང་ལ་ཆུང་ཆུང་ནས་བརྩིས་མེད་སོང་རེད། དེ་ཡིན་དུས་རུས་ཚིགས་360་ཟེར་གྱི་ད་ལྟ་སྨན་པ་དེང་དུས་ཀྱི་སྨན་པ་ཚོ་གི་བརྩི་ལུགས་དེ་206་མ་གཏོགས་མེད་ཀྱི། དེ་དེ་ཚོ་ང་ཚོ་གི་ནང་ལ་360་བཤད་བཞག་པ་དེ་རྣམ་པ་གཉིས་ཀ་འགལ་བ་མ་རེད། ད་ལྟ་དེ་ཚོ་གི་གཙོ་ཆེ་བ་དེ་ནི་རགས་པ་རགས་པ་བཤད་པ་རེད། དེ་ནི་ཡན་ལག་རྣམ་པ་བཞི་པོ་ལ་དེ་ནི་ད་140་ཡོད་པ་དེ་ཚང་མ་འདྲ་འདྲ་རེད། གཞུང་ཁོག་དང་མགོ་གཉིས་ཀ་དེ་ཕྱིན་འདྲ་གི་ཡོད་མ་རེད། དེའི་ནང་ནས་ད་ལྟ་ཕྱི་ལུགས་ཀྱི་སྨན་པ་ཚོ་གི་བརྩི་དུས་མགོ་གི་དུམ་བུ་དེ་ཏོག་ཙམ་ཉུང་བསྡད་ཡོད་རེད། མགོ་ཡི་དུམ་བུ་གི་ནང་ལ་དངོས་གནས་སྤུ་གུ་ཆུང་ཆུང་ཅིག་ལ་ཞིབ་ཕྲ་ཞིག་བལྟས་པ་ཡིན་ན། མགོ་ལ་དུམ་བུ་དེ་འདྲ་མང་པོ་ཡོད་རེད། དེ་ཡིན་དུས་ང་ཚོས་རྒྱུད་སྡེ་ནང་ལ་བཤད་ན་འདྲ། མདོ་ལུགས་ཀྱི་ནང་ལ་བཤད་ན་འདྲ། བོད་ཀྱི་གསོ་རིག་གི་ནང་ལ་བཤད་ན་འདྲ། ཚང་མ་རུས་ཚིགས་360། རུས་པའི་དུམ་བུ་360་དེ་འདྲ་ཡོད་པ་རེད། ད་དེ་སྔོན་མ་དེ་ནས་ཕུང་པོ་ལ་བརྟག་དཔྱད་བྱས་ནས། སྨན་པ་ཚོ་གིས་ལྟ་དུས་ཡང་360་ཡོད་རེད། དེ་བརྩི་ལུགས་དེ་ད་ཚིགས་ཆེ་བ་རྣམས་བརྩི་ན་དེ་འདྲ་ཡོད་རེད། ཆུང་ཆུང་འགའ་རེ་གཡུག་བཞག་ན། དཔེར་ན་འདི་ཚོང་ར་གི་གཡུག་གི་ཆུང་ཆུང་དེ་ཚོ་ཐམས་ཅད་ལ་ཚིགས་མང་པོ་ཡོད་རེད། གྲངས་ལ་མང་པོ་ཡོད་རེད། དེ་ཚོ་ཐམས་ཅད་མ་གཞི་དཔེར་ན་ཕྱི་ལུགས་ཀྱི་ད་ལྟ་བྲང་ཁོག་ལ་གསུམ་མ་གཏོགས་བརྩི་གི་མ་རེད། ང་ཚོ་གི་གྲངས་ཡིན་ཡང་12་12་བརྩི་གི་ཡོད་རེད། འོ་དཔེར་ན་དེ་འདྲའི་གི་དེ་རྩ་རིས་ཡོད་ས། རི་མོ་ཕྲན་བུ་ཡོད་ས། ད་དུམ་བུ་ཞིག་ག་ལས་ཕར་ལེན་ཐུབ་ཐུབ་ཆ་ཚང་བརྩིས་པ་ཡིན་ན་རུས་ཚིགས་360་དེ་དེའི་སྐབས་སུ་ཆགས་པར་འགྱུར་རོ། དེ་ལྟར་ཕུང་པོ་ལྔ་རྫོགས་ནས་ཟླ་བ་དྲུག་པར་ཕྱིན་པ་ན། ཀླུ་ཡི་རླུང་གི་སྟོབས་ཀྱིས་ས་ཁམས་ཆ་ལས་མེ་རུ་སྐྱེ། དེ་ལས་བདུན་པ་རུས་པ་རུ་སྤྲུལ་ནས་ཆུ་ཁམས་སྣ་བུག་སྐྱེ། བརྒྱད་པར་མེ་ཁམས་སྣ་བུག་སྐྱེ། དེ་ཚེ་རྩངས་པའི་རླུང་སྤྲོ། དགུ་པར་ལྷས་བྱིན་རླུང་འཇུག་སྟེ། རོ་གཅིག་སྐྱེས་ནས་སྐྱེད་པར་བྱེད། བཅུ་པ་ནོར་ལྷས་བརྒྱ་བྱིན་རླུང་། སྐྱེས་ནས་རླུང་བཅུའི་ནུས་པ་རྫོགས་ཟེར་དེ་བསྟན་པ་རེད། ད་གོང་དུ་བཤད་པ་དེ་ལྟར། ཕུང་པོ་རྣམ་པ་ལྔ་པོ་དེ་རྫོགས་པ་དེ་ལྟར་རྩ་བའི་གི་རླུང་ལྔ་ཡི་གི་སྟོབས་ཀྱིས་ཕུང་པོ་ལྔ་པོ་དེ་ནི་ཡོངས་སུ་རྫོགས་ནས། རྫོགས་པ་དེ་དཔེར་ན་ཟླ་བ་གསུམ་པ་ཕན་ཆད་དུ་སྲོག་འཛིན་གྱི་རླུང་དང་གྱེན་དུ་རྒྱུ། ཐུར་སེལ་གྱི་རླུང་ཐུར་དུ་རྒྱུ། དེ་ནས་ དེ་ནས་གྱེན་དུ་རྒྱུ་བའི་གི་རླུང་དེའོ་གཡས་གཡོན་དུ་རྒྱུ་ནས་དེའི་སྟོབས་ཀྱིས་ནི་དེ་རྣམ་པར་ཤེས་པ། ད་དེ་སྔ་ཕན་ཆོད་ལ་ཀུན་གཞི་རྣམ་པར་ཤེས་པ་ཁོ་ནའི་གི་ངང་དུ་སྦྱར་ཏེ་གནས་པའི་དེ་གནས་སྐབས་དེ་ལས་སད་ནས་ད་རྣམ་པར་ཤེས་པ་དང་ཉོན་མོངས་པའི་གི་ཡིད་ལ་སོགས་པ་དེ་ལྟ་བུ་དངོས་སུ་རྣམ་ཤེས་དང་འདུ་བྱེད་བཅས། དེ་ནས་ཟླ་བ་བཞི་པ་དང་ལྔ་པ་གི་ནང་དུ་དེ་ནས་ཁྱབ་བྱེད་ཀྱི་རླུང་དང་སྙོམས་གནས་ཀྱི་རླུང་དེ་འཕྲོས་ནས་དེའི་སྟོབས་བསྐྱེད་པས་དེ་ནས་ཚོར་བ་དང་འདུ་ཤེས་ཀྱི་ཕུང་པོ་སྐྱེས་ནས་དེ་ནས་ཚོར་བ་དེའི་སྐབས་སུ་དངོས་སུ་བདེ་སྡུག་ཉམས་སུ་མྱོང་ནས་དེ་ནས་ལུས་ལ་ཚོར་བའི་གི་སྣང་བ་དེ་འོང་། དེ་དུས་བདེ་དང་སྡུག་བསྔལ་ཤེས་པར་འགྱུར་ཟེར་གྱི་ཡོད་རེད། དེ་དུས་བདེ་དང་སྡུག་བསྔལ་ཤེས་པར་འགྱུར་དུས་དེ་ནི་ད་མང་ཆེ་བ་ཚོར་བ་སྡུག་བསྔལ་གྱི་རང་བཞིན་ཅིག་ཤ་སྟག་ཡིན་གྱི་རེད་དེ། ད་བདེ་བའི་དུས་སྐབས་དང་ཚོར་བ་བཏང་སྙོམས་དང་དེ་འདྲ་ཐམས་ཅད་འོ་སྐབས་དེ་ནས་འབྱུང་བར་འགྱུར་བ་ཡིན་ཟེར། ཕུང་པོ་ལྔ་པོ་རྫོགས་ནས། ད་ཟླ་བ་དྲུག་པར་ཕྱིན་པ་ན། ཟླ་བ་དྲུག་པ་ཕྱིན་པ་ན་ནི་དེ་ནི་ཡན་ལག་གི་རླུང་ལྔ་ཡི་སྟོབས་ཀྱིས། ད་ཡན་ལག་རླུང་ལྔ་པོ་དེ་འོག་ཏུ་ཡོད་རེད། རུས་སྦལ་གྱི་རླུང་དང་ཀླུ་ཡི་རླུང་ལ་སོགས་པ་ཐམས་ཅད། རླུང་ལྔ་ཡི་སྟོབས་ཀྱིས་དབང་པོ་རྣམས་རིམ་པ་རིམ་པ་སྐྱེ་བའི་ཚུལ་དེ་ཡིན་ནི། ཀླུ་ཡི་རླུང་གི་སྟོབས་ཀྱིས་ནི་དེ་ནི་ས་ཁམས་ཀྱི་རང་བཞིན་ཡིན་པའི་ཆ་ལས་དེ་ནི་མིག་གཉིས་སྐྱེས་པ་དང་ཟེར། ད་འདི་སྤྱིར་བཏང་མིག་གི་དབང་པོ་དེ་སྐྱེས་པ་རེད་མ་གཏོགས་པ་མིག་གི་ཕྱི་ཡི་དབྱིབས་ཙམ་གྱིས་སྔ་མོ་དང་པོ་སྲོག་རྩ་སྲོག་རླུང་གྱེན་དུ་རྒྱུག་སྟེ་དབུ་མ་དང་པོ་ཆགས་པའི་གི་དུས་ནས་དེའི་གཡས་གཡོན་གཉིས་ཀ་ལ་མིག་གི་གཟུགས་དབྱིབས་ཙམ་གྱིས་ཉ་ཡི་གནས་སྐབས་ནས་དོད་དེ་ཡོད་རེད་ད། དེ་གའི་ཐམས་ཅད་ང་ཚོ་གི་དེང་སང་སྔོན་མ་ནས་པར་ལྟ་དུས་དེ་ནས་མིག་སྔ་མོ་ནས་དོད་དེ་ཡ། ད་ལྟ་གཞི་ནས་ད་ཟླ་བ་དྲུག་རེད་དུས་གཞི་ནས་མིག་དོད་ཡ་དེ་ཕྱི་དྲགས་ག་བསམ་གྱི་དེ་འདྲ་བསམ་གྱི་ཡོད་མ་རེད། འདི་དེ་ཟེར་ལེ་མ་རེད། འདི་དབང་པོ་ཟེར་གྱི་དེ་འདི་དབང་རྟེན་རེད། དབང་རྟེན་གྱི་ཁོག་པ་རེད། འདི་ཚོ་ཐམས་ཅད་སྲོག་རླུང་དང་པོ་དེ་ནས་དབུ་མ་དང་པོ་ཆགས་པའི་གི་དུས་ནས་བཟུང་སྟེ་དེའི་གཡས་གཡོན་ལ་མགོ་མ་ཆགས་པའི་མགོ་འདི་འདྲ་ཡ་རྡོག་རྡོག་ཉག་ཉག་མ་རེད། གོང་ནས་བཟུང་སྟེ་མིག་གི་དེ་ནས་དབྱིབས་འདྲ་བོ་དེ་ཡིན་དུས་ཐད་ཀར་ལ་ཆགས། དེ་ལ་བརྟེན་ནས་གཞི་ནས་ཕྱི་དབྱིབས་ཀྱི་མགོ་བོ་དེ་ཆགས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་དབང་པོ་ཟེར་གྱི་དེ་མིག་གི་དབང་པོ་རྣམ་པ་གཉིས། མིག་གི་དབང་པོ་ཟར་མའི་མེ་ཏོག་ལྟ་བུ་ཤིན་ཏུ་དྭངས་པའི་གི་དེ་ནས་ཉེར་ལེན་ཁ་ཚོན་རྒྱུ་ཅིག་ཡོད་པ། རྣམ་ཤེས་ཡུལ་ལ་སྐྱེ་བར་བྱེད་པའི་གི་དེ་ནས་དེ་མ་ཐག་རྐྱེན་ཅིག་ཡོད་པ། འོ་དེ་རེད། དེའི་དབང་པོ་དེ་དེ་རེད། དབང་པོ་མིག་གི་དབང་པོ་རྣམ་པ་གཉིས་སྐྱེད་པར་བྱེད་པ་དང་། དེ་ལས་བདུན་པ་ལ་ནི་རུས་སྦལ་གྱི་རླུང་འཕྲོས་ནས་སྤྲོས་ཏེ་རྒྱས་པའི་སྟོབས་ཀྱིས་ཆུ་ཡི་ཁམས་ཡིན་པས་དེ་ནས་སྣ་བུག་རྣམ་པ་གཉིས་པོ། རྣ་བའི་བུ་ག་རྣམ་པ་གཉིས་པོ་དེ་ཆུ་ཁམས་ཀྱི་རང་བཞིན་ཅན་དུ་གྱུར་པའི་རྣ་བའི་བུ་ག་རྣམ་པ་གཉིས་པོ་དེ་དོད་ཟེར། ད་དེ་ཡང་རྣ་བའི་དབང་པོ་དེ་གཙོ་ཆེ་བ་སྐྱེད་པར་བྱེད་པ་ཅིག་རེད། དེ་ནས་བརྒྱད་པ་ལ་ནི་མེ་ཡི་ཁམས་ཀྱི་རང་བཞིན་ཡིན་པས་སྣ་བུག་སྟེ། ད་འདི་ཚོ་ཐམས་ཅད་སྔགས་གཞུང་སྐབས་ནས་བཤད་པ་ཡིན་ན། དེ་འདི་སེར་སྣ་རྡོ་རྗེའི་ངོ་བོ་སྐྱེད་པར་བྱེད་པ་ཟེར་དེ་འདྲ་ཡོད་རེད་དེ། ད་དེ་གའི་ཐམས་ཅད་བྱེད་ལས་འདྲ་བོ་ཅིག་དང་འབྲེལ་བ་དེ་གནས་ལུགས་འདྲ་བོ་ཅིག་རེད། ད་ལྟ་ང་རང་ཚོ་ཐུན་མོང་གི་དབང་དུ་བྱས་པ་ཡིན་ན། མེ་ཡི་ཁམས་དང་སྣ་བུག་གཉིས་ཀ་སྣ་ཡི་བུ་ག་རྣམ་པ་གཉིས་ཀ་སྐྱེད་པར་བྱེད་ཟེར། ད་སྣ་ཡི་དབང་པོ་རེད། ཟངས་ཀྱི་མོ་ཤེལ་ཞེས་པ་ལྟ་བུ་སྟེ། དེ་ཚེ་དེ་ནས་གཙང་པའི་གི་རླུང་སྤྲོས་ཏེ། འདིའི་སྐབས་སུ་གཙང་པའི་རླུང་སྤྲོས་ནས་མེ་ཡི་ཁམས་དུ་གྱུར་པའི་སྣ་བུག་རྣམ་པ་གཉིས་ཀ་སྐྱེད་པར་བྱེད་པ་ཡིན། དེ་ནས་ཟླ་བ་དགུ་པ་ལ་ནི་ཆུ་ཁམས་ཀྱི་རང་བཞིན་ལྷན་སྐྱེས་ཀྱི་རླུང་སྤྲོས་ཏེ། དེ་སྟོབས་འཕེལ་ཞིང་རྒྱས་པ་ལ་བརྟེན་ནས་རོ་འཛིན་པར་བྱེད་པ་ཅན་གྱི་ལྕེ་ཡི་དབང་པོ་སྐྱེད་པར་བྱེད་པ་ཡིན་ཟེར། རོ་འཛིན་པར་བྱེད་པ་དེ་དཔེར་ན་ལྕེ་ཡི་དབང་པོ་རེད་བ། ད་འདི་ནས་དེ་ནས་ལྕེ་སྐྱེས་པ་རེད། གཞི་ནས་ཟླ་བ་དགུ་པའི་གི་དུས་བར་དུ་གི་ལྕེ་སྐྱེས་པར་མི་འདུག་ད་འདི་ལ་མི་གཙང་བའི་རོ་ཟ་བའི་ཕྱིར་ན་ནི་ཐག་པའི་དེ་གནས་སྐབས་ཟེར་གྱི་དེ་འདི་ཡི་བར་དུ་ད་ཡོང་དགོས་ཀྱི་ཡོད་རེད། དེ་ཡིན་དུས་གཞི་ནས་ད་ལྟ་ལྕེ་ཡི་གི་རོ་དེ་མ་སོང་ན་མྱོང་ཟེར་འདི་ནས་སྐྱེད་པར་བྱེད་པ་རེད། ལྕེ་ཡི་དབང་པོ་ཡོངས་སུ་སྐྱེད་པར་བྱེད་པ་ཡིན། དེ་ནས་ཟླ་བ་10་པ་ལ་ནི་ས་ཁམས་ཀྱི་རང་བཞིན་ནོར་ལས་རྒྱལ་གྱི་རླུང་དེ་ལྕེ་གི་སྟོབས་སྤྲོས་པ་ལ་བརྟེན་ནས་རླུང་ཁམས་ཀྱི་རང་བཞིན་ཅན་གྱི་ལུས་ཀྱི་དབང་པོ་ཤ་རེག་ན་འཇམ་པའི་པགས་པ་ལྟ་བུ་ཅིག་སྤྱིར་བཏང་ལུས་ད་ལྟ་ནི་ད་ཡོངས་རྫོགས་རྫོགས་ཚར་རེད་དེ། ལུས་ཀྱི་དབང་པོ་ཟེར་གྱི་དེ་གཞི་ནས་སྐྱེ་དགོས་རེད། དཔེ་དེ་བཞིན་དུ་མིག་གི་དབང་པོ་ཟེར་གྱི་དེ་དེ་འདྲ་ཅིག་རེད་ཨ། ལུས་ཀྱི་དབང་པོ་དེ་སྐྱེས་ནས་དེ་ནས་ དབང་པོ་རྣམ་པ་ལྔ་པོ་དེ་ཡོངས་སུ་རྫོགས་པར་གྱུར་པ་ཡིན། དེ་ལྟར་རྩ་བའི་རླུང་ལྔ། ཡན་ལག་གི་རླུང་ལྔ་སྟེ་རླུང་10་པོ་དེ་ཟླ་བ་རེ་རེ་བཞིན་དུ་སྐྱེ་ཞིང་འཕེལ་བ་ལ་བརྟེན་ནས། དེ་ནས་ཕུང་པོ་ལྔ་དང་དབང་པོ་ལྔ་ཡོངས་སུ་སྐྱེས་ཏེ་དེ་ནས་རྫོགས་པ་སྟེ། དེའི་ཚེ་ན་དེ་ནི་རླུང་10་ཡི་དེ་རྩ་བ་དང་ཡན་ལག་གི་རླུང་10་ཡིས་ཀྱང་ནུས་པ་ཡོངས་སུ་རྫོགས་པར་གྱུར་པ་ཡིན་ནོ། ད་སྔ་དྲོའི་ཆོས་ཐེངས་གཉིས་ཚང་ལ་སླེབས་ནས་དེའི་དགེ་བའི་རྩ་བ་དེ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་གི་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་རྒྱས་བཏབ་པ་དེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་མི་དགེ་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དང་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་ལ་གསན་ཚར། གང་གསན་པར་བྱ་བ་ནི་ད་ནང་གི་འཕྲོས་ལ། དེ་ལྟར་ཁམས་དང་སྐྱེ་མཆེད་རྫོགས། ཟླ་རེ་6000་རྩ་ཆགས་པས། མངལ་དུ་1054། སྐྱེས་ནས་ཟླ་བ་གསུམ་པ་ན། 72%་རྫོགས་ཅེས་པས་བསྟན་པ་རེད། དེ་ནས། གོང་དུ་བཤད་པ་དེ་ལྟར་དུ་ཕུང་པོ་ལྔ། ཁམས་18་དང་སྐྱེ་མཆེད་12་དང་བཅས་པ་ཡོངས་སུ་རྫོགས་ནས། ཞག་རེ་རེ་ལ་རྩ་200 200་རེ་ཆགས་པ་དེ་དག་ཚུར་བསྡོམས་པ་ཡིན་ན། ཟླ་བ་རེ་ལ་དེ་ནི་རྩ་6000་རེ་ཆགས་པར་འགྱུར་བ་ཡིན། དེའི་ཕྱིར་ན་ཟླ་བ་དགུ་ཡི་རིང་ལ་མངལ་དུ་གནས་པའི་ཚེ་རྩ་1054་ཆགས་པ་དང་། དེ་ནས་སླར་ཡང་ཕྱིར་སྐྱེས་ནས་ད་དུང་ཟླ་བ་གསུམ་གྱི་བར་དུ་རྩ་ཆགས་རྒྱུ་བསྡད་ཡོད་པས་ན། རྩ་ཆགས་ནས་ཟླ་བ་གསུམ་ཕྱིན་པ་ན་ནི། དེ་ནས། དེ་ཟླ་བ་12། ད་ཁྱོན་བསྡོམས་པས་ཟླ་བ་12་ཡོངས་སུ་ཚང་བ་ན་ནི་ལུས་ལ་རྩ་72%་ཡོངས་སུ་རྫོགས་ཏེ་གྲུབ་པ་ཡིན་ནོ། First. ད་འདིའི་སྐབས་ནས་དཔེར་ན་མངལ་དུ་ཞུགས་པ་ནས་བཟུང་སྟེ་ཕྱིར་སྐྱེས་ནས་ཟླ་བ་གསུམ་མ་སོང་གི་བར་དུ་ཟླ་བ་12་ཀྱི་རིང་ལ་ལུས་ལ་རྩ་72%་དེ་ལྟར་རྫོགས་པ་རེད། དེ་ནས་དེ་རྫོགས་ཚར་བའི་གི་ཉི་མ་ཕྱི་ཉིན་ནས་བཟུང་སྟེ་ཉི་མ་རེ་རེ་ལ་རྩ་གཉིས་རེ་གཉིས་རེ་གཉིས་རེ་ཕར་སྐམ་འགྲོ་གི་ཡོད་རེད་གསུངས་ཡོད་རེད། ཕར་སྐམ་འགྲོ་རྒྱུ་དེ་དེ་གསུངས་རྒྱུ་དེ། ད་རྩ་དཔེར་ན་འདི་འདྲ་ཅིག་ཡོད་བསྡད་པ་དེ་མེད་པ་སྐམ་འགྲོ་ཟེར་གི་ཡོད་མ་རེད། དེ་རྩ་དེ་གི་བྱེད་ལས་དེ་དེ་ད་མེད་པ་ཆགས་འགྲོ་དུས་རྩ་སྐམ་ཞེས་པའི་ཐ་སྙད་བཏགས་པ་རེད་མ་གཏོགས་པ། ད་དུང་དེ་ནས་སྐྱེས་ཟིན་ནས་དེ་ནས་དར་ལ་མ་བབས་ཀྱི་བར་དུ་ཁྱེར་སྐྱེད་པར་བྱེད་པའི་རྩ་ཡང་གནས་དགོས་པ་དང་། དར་ལ་བབས་ནས་དེ་ནས་ཡང་རྒས་པར་བྱེད་པའི་གི་རྩ་ཡང་གསར་དུ་སྐྱེ་དགོས་པ་དང་། དེ་ཐམས་ཅད་ཀྱང་དེ་ནས་སྐམ་པར་མི་འགྱུར་བ་དང་། མ་ཟད་པ་ནི་བ་སྤུའི་བུ་ག་བྱེ་བ་ས་ཡ་དེ་འདྲ་ཡོད་རེད། དེ་ཚོ་ཐམས་ཅད་ཀྱང་དེ་ནས་རྩ་རེད། རྩ་ཡི་སྒོ་རེད། དེ་ཡིན་དུས་རྩ་ཡི་བྱེད་ལས་མང་པོ་ཞིག་ད་དུང་སྐྱེས་ནས་མ་ཤི་གི་བར་དུ་གནས་པར་འགྱུར་བ་ཡིན་པས་ན། དེ་ནི་ད་ལྟ་ཞག་མ་རེ་རེ་ལ་རྩ་གཉིས་རེ་གཉིས་རེ་སྐམ་འགྲོ་ཟེར་གྱི་དེ་རྩ་འགའ་ཞིག་གི་བྱེད་པ་དེ་བྱེད་ལས་དེ་ཉམས་འགྲོ་བའི་རྒྱུ་མཚན་གྱིས་བཤད་པ་ཡིན། དེ་ལ་དགོངས་ནས་གསུངས་པ་རེད་མ་གཏོགས་པ་རྩ་རང་སྐམ་འགྲོ་བའི་དོན་དག་མ་རེད། འདི་རྩ་གི་བྱེད་ལས་ཉམས་ཀྱི་དེ་ད་ལྟ་དཔེར་ན་དང་པོ་དུས་མངལ་དུ་གནས་པའི་ཚེ་ན་ཡང་ཆེར་སྐྱེད་འཕེལ་ཞིང་རྒྱས་པར་བྱེད་དགོས་པ་རེད། དེ་བྱེད་པའི་གི་རྩ་ཐམས་ཅད་རིམ་པས་སྐྱེ་དགོས་པ་རེད། ཕྱིར་སྐྱེས་ནས་ད་རུང་ཟླ་བ་གསུམ་གྱི་བར་དུ་ཡང་ལུས་ཀྱི་རྩ་ཆ་ཚང་བར་བྱ་བའི་གི་ཆེད་དུ་དེ་རྩ་རྣམས་གཞི་ནས་སྐྱེ་དགོས་རེད། དེ་ནས་རིམ་པས་རིམ་པས་ཡང་གོང་དུ་ད་དུང་མུ་མཐུད་ནས་རྩ་གསར་པ་དེ་འདྲའི་སྐྱེ་རྒྱུ་ཡོད་ལ། རྩ་རྙིང་པ་འགའ་ཞིག་གི་དཔེར་ན་དེའི་བྱེད་ལས་དེ་ཚར་སོང་ན། དེ་ནས་ཡང་དེའི་བྱེད་པ་དེ་ཉམས་ནས་དེ་ནས་མི་དགོས་མི་མཁོ་མིན་འདྲ་བོ་ དེ་འདྲ་ཆགས་སོང་བ་ལ་དགོངས་ནས་ཞག་པོ་རེ་རེ་ལ་རྩ་གཉིས་རེ་གཉིས་རེ་སྒོམ་ཞེས་པའི་གསུངས་པ་རེད་ཟེར། ཁུ་བ་ནད་ནི་མི་གཙང་ཟ། དེ་ནི་སྙིགས་མའི་ཁམས་འབྱུང་ངོ་། བཀྲེས་སྐོམ་རླུང་གི་ཚོར་བ་ཡིས། སྡུག་བསྔལ་དྲག་པོ་མྱོང་བར་འགྱུར། ཅེས་པས་བསྟན་པ་རེད། དེ་ཡང་ཟླ་བ་དགུ་པ་ནས་དེ་ནས་ལྕེ་སྐྱེ་གི་ཡོད་རེད་པ། ད་ཅི་གོང་དུ་དབང་པོ་ལྔ་སྐྱེ་བའི་གི་དུས་སུ་འདི་ལྕེ་དེ་ཟླ་བ་དགུ་པ་གི་དུས་སུ་གཞི་ནས་ལྕེའི་དབང་པོ་དེ་ཡོང་གི་རེད། ལྕེ་ཤ་ལྷབ་ལྷབ་དེ་དེ་ཟེར་ནི་མ་རེད། དེའི་དབང་པོ་དེ་གཞི་ནས་སྐྱེ་གི་ཡོད་རེད། དེ་བྱེད་དུས་དེ་སྐྱེ་བ་ནས་བཟུང་སྟེ་དེ་ནི་སྔར་གྱི་མི་གཙང་བ་དེ་གི་རོ་ཡང་ཅུང་ཟད་ཅུང་ཟད་ཙམ་གྱིས་ཟ་བ་དང་། དེ་བར་དུ་དེ་ནི་མ་ཡི་དེ་ནི་བུ་སྣོད་གཡས་གཡོན་གྱི་རྩ་མངལ་གནས་ཀྱི་ལྟེ་བ་དེ་དང་འབྲེལ་བ་ལས་དེའི་དེ་དྭངས་མ་དེ་འཕེལ་བར་འགྱུར་བ་མ་གཏོགས་པ་དེ་ནི་རང་གི་ལྕེ་སྐྱེས་ནས་ཟ་བའི་དུས་སྐབས་མེད་པ་རེད། དེ་ནི་ཟླ་བ་དགུ་པ་ནས་ལྕེ་ཡི་དབང་པོ་སྐྱེ་དུས་དེ་ནི་སྔར་གྱི་མི་གཙང་བའང་ཅུང་ཟད་ཅུང་ཟད་ཙམ་གྱིས་ཟ་བའི་གི་དུས་ད་དེ་འདྲ་འབྱུང་གི་རེད་གསུངས་རེད། མི་གཙང་བ་ཟ་བ་དེ་ནས་བཟུང་སྟེ་དེ་ནི་མངལ་གནས་སེམས་ཅན་དེ་ཡི་དེ་ནི་སྙིགས་མའི་གི་ཁམས་དྲི་ཆུ་ལ་སོགས་པ་ཐམས་ཅད་ཀྱང་ཅུང་ཟད་ཙམ་རེ་ད་ལྒང་པ་གི་ནང་ལྟ་བུ་ལ་དེ་འདྲའི་འབྱུང་བར་འགྱུར་བ་ཡིན། དེའི་ཕྱིར་ན་དེ་ནས་ད་བཀྲེས་སྐོམ་རླུང་གི་ཚོར་བ་ཡིས་ཞེས་པ་དེ་རླུང་གི་རང་བཞིན་ཡིན་པས། དེ་ནས་ཚོར་བའང་རླུང་གི་རང་བཞིན་གྱི་རླུང་གི་ངོ་བོ་ཡིན་པ་དེས་དེ་ནས་བཀྲེས་སྐོམ་ཚོར་བ་དེ་མ་ཡི་ཟས་མི་ཟ་བའི་དུས་དང་། མ་ཡི་སྐོམ་འཐུང་མྱོང་བའི་གི་དུས་ལྟ་བུ་ལ་བཀྲེས་སྐོམ་དེ་ཉིད་རླུང་གི་སྟོབས་ཀྱིས་ཚོར་བ་ཚོར་ནས་དེ་ནས་སྡུག་བསྔལ་དྲག་པོ་མྱོང་བར་འགྱུར་བ་སྟེ། དེ་དུས་བདེ་རུང་སྡུག་བསྔལ་ཤེས་པར་འགྱུར་ཟེར་མི་ཅིག་ཡོད་རེད། འདི་ཚོར་བ་འབྱུང་བ་དེ་ཡང་སྤྱིར་བཏང་ད་ལྟ་ཟླ་བ་དགུ་པ་ནས་གསུངས་པ་རེད། ད་འདི་ཧ་ཅང་གི་ཤུགས་དྲག་འདྲ་བོ་རེད་མ་གཏོགས་པ་ཡིན། སྔོན་མ་ནས་སྤྱིར་བཏང་གི་ཚོར་བ་མེད་པ་འདྲ་བོ་དེ་འདྲ་མ་རེད། དེ་ཡིན་དུས་ཚོར་བའི་གི་སྡུག་བསྔལ་དྲག་པོ་ཉམས་སུ་མྱོང་བར་འགྱུར་བ་དེ་དང་དུ་ལུས་སེམས་གཉིས་ཀ་དེ་ནི་གདུང་བ་གི་སྡུག་བསྔལ་དྲག་པོ་དེ་དག་ཉམས་སུ་མྱོང་བར་འགྱུར་རོ། དམིགས་བསལ་གྱི་བྱུང་བ་འདྲ་བོ་དེ་ཚོར་བ་ཤུགས་དྲག་སྐྱེ་གི་ཡོད་པ་དང་། ལྕེ་ཡི་དབང་པོ་སྐྱེས་ནས་སྔར་གྱི་མི་གཙང་བའི་རོ་ཟ་གི་ཡོད་པ་དེ་བསྟན་པ་རེད། ལགས་སོ། རིན་པོ་ཆེ་ལགས། དེ་བརྗོད་པའི་སྔོན་ལ། དེ་བརྗོད་པའི་སྔོན་ལ། དེ་ཕྲུ་གུ་བརྗོད་པའི་གི་སྔོན་ལ་རེད་པས། སྔོན་ལ་རེད། ཟླ་བ་དགུ་པ་ལ། ཟླ་བ་དགུ་རེད། ལྕེ་ཡི་དབང་པོ། ལྕེ་ཡི་དབང་པོ་ཡོད་རེད། ཐུགས་རྗེ་ཆེ། So ད་དེ་ཚེ་འབྱིན་པའི་རླུང་གིས་ནི། བསྒྱུར་ནས་སྐྱེ་བར་བྱེད་པ་ཡིན། མི་ཡི་སེང་གེའི་གནས་སྐབས་སུ་གསུངས་པ་རེད། ད་ཟླ་བ་དགུ་དང་ངོ་10་མཐོང་ནས་སྐྱེ་བ་ལ་མངོན་པར་ཕྱོགས་པ་དེའི་ཚེ་ན་དེའི་སེམས་ལ་ད་དེ་ནས་མུན་ནག་པ་དང་མི་གཙང་བ་དང་དྲི་མི་ཞིམ་པ་དང་། དེ་ནས་དེ་ལྟ་བུ་གི་འདུ་ཤེས་སྐྱེས་ནས་ད་མངལ་དུ་སྡོད་མི་འདོད་པ་འདྲ་བོ་དེ་འདྲ་ཆགས་ནས་ཕྱིར་འགྲོ་བའི་གི་སྣང་བ་ཆགས་ཀྱི་ཡོད་རེད། དེ་འཆར་བ་དང་དེའི་ཚེ་ན་ནི་དེ་ནས་ཕྱིར་འབྱིན་པར་བྱེད་པའི་གི་རླུང་དེས། དེ་ནས་ད་ལྟ་དེ་འདྲའི་གི་ཡར་ཙོག་ཙོག་པོ་གི་བསྡད་ཡོད་པ་དེ་ད་མགོ་མཇུག་མར་བསྒྱུར་ནས། དེ་ནས་མགོ་ཐུར་དུ་བསྟན་ནས་དེ་ནས་མངལ་གྱི་གནས་ནས་སྐྱེ་བར་བྱེད་པའི་གི་དུས་སྐབས་ལ་ཕྱོགས་པ་ཡིན། དེ་ནས་དེ་ནས་མངལ་སྦུབས་སྟོར་ནས་ཕྱིར་སྐྱེ་བར་འགྱུར་བའི་ཕྱིར་ན། ཁྱབ་འཇུག་གི་འཇུག་པ་10་ཡི་ནང་ནས་མིའི་གནས་སྐབས་ཀྱི། དེ་ནས་མིའི་སེང་གེའི་གནས་སྐབས་ཡིན་གསུངས་པ་རེད། ད་མིའི་སེང་གེའི་གནས་སྐབས་ཟེར་གྱི་འདི། ད་ཐུན་མོང་གི་དེ་བཞག་ག་ཟེར་རེད། ནང་གི་སེམས་ཀྱི་རྡོ་རྗེ་དེ་ཉིད་ལ་རིགས་བཞི་ཐུན་མོང་གི་ལུགས་ལྟར་དུ་བྱས་ནས་ཁྱབ་འཇུག་གི་མིང་བཏགས་ཡོད་པ་རེད། ནང་གི་སེམས་ཀྱི་རྡོ་རྗེ་ལ་ཁྱབ་འཇུག་གི་མིང་བཏགས་ནས། དེ་ནས་དང་པོ་ཉ་ཡི་གནས་སྐབས། རུས་སྦལ་གྱི་གནས་སྐབས། ཕག་པའི་གནས་སྐབས། སེང་གེའི་གནས་སྐབས། དེ་ནས་རིམ་པས་སྐྱེ་ཚར་བའི་རྗེས་སུ་རཱ་མ་ན་དང་དགའ་བཞིའི་རཱ་མ་ན་ལ་སོགས་པ་དེ་ལྟ་བུའི་ཁྱབ་འཇུག་གི་འཇུག་པ་10་དང་སྦྱར་བ་ཡིན་དུས། ད་རེས་ཕྱིར་འབྱིན་པར་བྱེད་པ་དེ། དེ་ནས་མིའི་སེང་གེའི་གནས་སྐབས་དེ་ཁྱབ་འཇུག་གི་འཇུག་པ་10་ཡི་ནང་ནས་མིའི་སེང་གེའི་གནས་སྐབས་དང་སྦྱར་ནས། ད་འདི་རིགས་བཞི་དང་སྒོ་བསྟུན་ནས་གསུང་དགོས་པ་ཅིག་རེད་ཟེར། དེ་ནས་འདི་དོན་དུ་ ཁྱབ་འཇུག་གི་ཉ་དང་རུས་སྦལ་ལ་སོགས་པ་འཇུག་པ་རྣམ་པ་10་ཡོད་པ་རེད། དེ་དང་ད་ལུས་ལ་སྦྱར་ནས་སྐྱེ་བའི་གནས་སྐབས་དེ་རྣམ་པ་10་པོ་དང་སྦྱར་ནས། དེ་ནས་མངལ་དུ་ཆགས་པ་ནས་བཟུང་སྟེ། དེ་ནས་འཆི་བའི་ཚེ་ཡི་བར་དུ། དེ་མི་ཚེ་ཧྲིལ་པོ་གཅིག་ལ་ཁྱབ་འཇུག་གི་འཇུག་པ་10་དང་ཡི་གཏམ་རྒྱུད་དང་སྦྱར་ནས་བཤད་དགོས་པ་ཡིན་དུས། དཔེར་ན་དང་པོ་སྐྱེ་བའི་དུས་སུ་ཉ་ཡི་གནས་སྐབས་ཟེར་དུས་ཁྱབ་འཇུག་ཉ་ཡི་སྐྱེ་བ་བླངས་ནས་ཉ་རོ་ཧི་ཏ་ཡི་སྐྱེ་བ་བླངས་ནས་ཡང་གཞན་གྱི་དོན་བྱེད་པ་ལྟ་བུ་དང་། དེ་ནས་རུས་སྦལ་གྱི་སྐྱེ་བ་ལེན་པ་ལ་སོགས་པ་དེ་འདྲས་དང་། དེ་ནས་ད་ལྟ་རྗེས་མ་སྐྱེས་ཚར་བའི་གི་རྗེས་སུ། དེ་ནས་དགྲ་སྟ་རཱ་མ་ན་དང་དགའ་བྱེད་རཱ་མ་ན་དང་། ད་དེ་ལ་སོགས་པ་དེ་ནས་མིའི་སེང་གེ་ཟེར་གྱི་དེ། དེ་ནས་གཞན་གྱི་དཔེར་ན་ལྟོ་བ་ཧྲིལ་ནས་བསད་བཞག་པའི་གི་ལོ་རྒྱུས་འདྲ་པོ་དེ་འདྲའི་ཁྱབ་འཇུག་གི་འཇུག་པ་10་ཡོད་པ་རེད་པ། དེ་འདྲའི་གི་གནས་སྐབས་ཡིན་དུས་ད་ལྟ་མངལ་གྱི་སྦུབས་དེ་གཏོར་ནས་ཧྲིལ་ནས་དེ་ནས་ཕྱིར་དངོས་སུ་འབྱུང་བར་བྱེད་པ་དེ་ཁྱབ་འཇུག་གི་མིའི་སེང་གེ་གནས་སྐབས་དང་སྦྱར་བ་ཅིག་རེད། མིའི་སེང་གེ་གནས་སྐབས་ཟེར་དེ་འདྲ་ཅིག་རེད། ད་གཞན་གོ་རྒྱུ་གཞན་མེད་པ་རེད། ཁྱབ་འཇུག་གི་འཇུག་པ་10་གི་གཏམ་རྒྱུད་དང་སྦྱར་དགོས་པ་རེད། དོན་དུ་ད་ལྟ་མངལ་དུ་འཕེལ་ཞིང་ཟླ་བ་རྫོགས་ཟིན་པའི་གི་རྗེས་སུ། དེ་ནས་ཕྱིར་འགྲོ་འདོད་ཀྱི་བསམ་པ་དེ་ནས་ཀྱི་སྐྱེ་བ་དང་མཉམ་དུ་ཕྱིར་འབྱིན་པར་བྱེད་པའི་རླུང་འཁྲུགས་ནས་རླུང་གི་མགོ་མཇུག་ལྡོག་ནས་ཕྱིར་སྐྱེ་བར་བྱེད་པ་ཡིན་ཟེར་མི་ཅིག་གོ་ན་འགྲིག་གི་ཡོད་རེད། དེ་ལྟར་ཕུང་པོ་ཁམས་སྐྱེ་མཆེད་རྩ་རླུང་ཐིག་ལེ་ལས་གྲུབ་པ། དྲི་མར་བཅས་པའི་སེམས་ཉིད་ལས་བྱུང་སྟེ་སྒྲིབ་བྱེད་སྤྲུལ་སྐུར་གསུངས་ཞེས་པ་དེ་རེད། དེ་ལྟར་དུ་ཕུང་པོ་ལྔ་དང་ཁམས་18་དང་སྐྱེ་མཆེད་12་ཀྱི་དེ་ནས་རགས་པ་དང་། ཕྲ་བ་རྩ་དང་རླུང་དང་ཐིག་ལེ་ལས་གྲུབ་པ། དེ་ནི་དྲི་མ་དང་བཅས་པའི་དེ་ནི་སེམས་ཀྱི་དེ་བཞིན་ཉིད་དེ་ལས་བྱུང་བ་སྟེ། དེ་ཡང་ཕྱི་རོལ་རྡུལ་ཕྲན་སོགས་ལས་བྱུང་བ་མ་ཡིན་ཏེ། ཐམས་ཅད་སེམས་ཀྱི་སྣང་བ་ཡིན་པའི་ཕྱིར་ན་སེམས་ཉིད་ལས་བྱུང་སྟེ་ཞེས་པའི་དྲི་མ་དང་བཅས་པའི་སེམས་ཉིད་དེ་ལས་བྱུང་ཞེས་པའི་དོན་དེ་རེད། དེ་ཡང་དྲི་མ་དང་བཅས་པའི་སེམས་ཉིད་དེ་གཞི་ཡི་གནས་སྐབས་སུ་གཞི་དུས་ཀྱི་སྤྲུལ་སྐུ་ཞེས་གསུངས་པ་སྟེ། ད་རྒྱུ་ཞེས་པའི་དོན་དེ་རེད་བ། ཁ་ཚོ་གོང་དུ་གཞི་དང་ལམ་དང་འབྲས་བུ་རྣམ་པ་གསུམ་ཀ་གི་རྒྱུ་ཟེར་གྱི་དེ། འདི་སྒྲིབ་བྱེད་ཀྱི་སྤྲུལ་སྐུ་ཟེར་གྱི་དེ། སྒྲིབ་བྱེད་དེ་བཞིན་ཉིད་ཟེར་གྱི་དེ། དྲི་མ་དང་བཅས་པའི་སེམས་ཉིད་ལས་བྱུང་བ་ཡིན་པས་ན་སྒྲིབ་བྱེད་དེ་བཞིན་ཉིད་དམ། སྒྲིབ་བྱེད་ཀྱི་གཞི་ཡི་རྒྱུ། དྲི་མ་དང་བཅས་པའི་སྤྲུལ་པའི་སྐུ་ཞེས་གསུངས་པ་ཡིན་ཟེར། དེའང་དེ་འདི་སྤྲུལ་སྐུ་གསུང་དགོས་ཟེར་གྱི་རྒྱུ་མཚན་དེ་ད་ལྟ་གཞི་ཡི་གནས་སྐབས་ནས་བཟུང་སྟེ། དེ་ནས་རང་གི་ངོ་བོ་ཤིན་ཏུ་རྣམ་པར་དག་པ། གློ་བུར་གྱི་དྲི་མ་དང་བཅས་པ། དེ་ནས་དེ་ལམ་གྱི་གཞུང་ནས་རིམ་གྱིས་རིམ་གྱིས་ཇེ་དག་སོང་བ་ལ་བརྟེན་ནས་ལམ་གྱི་རྒྱུ། དེ་ཉིད་མཐར་ཕྱིན་ནས་མངོན་དུ་གྱུར་པའི་ཚེ་ན་འབྲས་བུའི་རྒྱུ། དེ་ཡིན་དུས་ད་ལྟ་གཞི་གནས་ཀྱི་དུས་ནས་བཟུང་སྟེ་ལམ་གྱི་དུས་དང་འབྲས་བུའི་རྒྱུ་གི་བར་དུ་རང་གི་ངོ་བོ་ལ་འགྱུར་བ་མེད་པས་ན་རྒྱུན་ཆགས་པའི་དོན་ཅན་ཏེ། རྒྱུན་ཞེས་བྱ་བ་སྟེ། རྒྱུན་ནི་རྒྱུན་ཆགས་ཞེས་བྱ་སྟེ། དེ་ནས་འཁོར་བ་རྒྱུན་དུ་འདོད་པ་ཡིན། མྱ་ངན་འདས་པ་རྒྱུན་ཕྱི་མ་ཟེར་གྱི་དེ་འདྲ་ཡོད་རེད། དེ་ཡིན་དུས་འཁོར་བ་རྒྱུན་དུ་འདོད་པ་ཟེར་གྱི་དེ་ད་ལྟའི་གི་དྲི་མ་དང་བཅས་པའི་དུས་སུ་འཁོར་བ་རེད། རེད་དེ་ཡིན་ནའང་དེ་གཞི་རྒྱུད་བདེ་བར་གཤེགས་པའི་སྙིང་པོ་སེམས་ཀྱི་རྡོ་རྗེ་གཉུག་མ་མི་ཤིགས་པའི་ཡེ་ཤེས་ཕྱག་རྒྱ་ཆེན་པོ་ཞེས་བྱ་བ་དེ་ལྟ་བུ་གི་དེ་ནས་མིང་གི་རྙེད་པ་དེ་དོན་དངོས་དང་ཡང་མཐུན་པ་ཡིན་པས་ན་གཞི་དུས་ཀྱི་སྤྲུལ་པའི་སྐུ་ཟེར་གྱི་འོ་སྒྲིབ་བྱེད་དེ་བཞིན་ཉིད་ཟེར་ན་འདྲ། གཞི་ཡི་རྒྱུད་ཞེས་པ་དང་གཞི་གནས་ཀྱི་ཡེ་ཤེས་ཞེས་པ་དེ་རྣམས་ཡིན་གསུངས་པ་རེད། དེའི་ད་དོན་གསུངས་ནས། ཟབ་མོ་ནང་གི་དོན་རྒྱས་པར་བཤད་པ་ལས་མངལ་དུ་ལུས་གྲུབ་པའི་ཚུལ་ཏེ་ལེའུ་གཉིས་པ་གི་རྣམ་པར་བཤད་པའོ། Now, དེའི་ཡན་ཆད་ཀྱི་སྤྱིར་བཏང་དེ་སྒྲིབ་བྱེད་དེ་བཞིན་ཉིད་ཀྱི་ལུས་དེ་རགས་པ་དེ་དང་རྩ་རྣམས་ཇི་ལྟར་ཆགས་པའི་གི་ཚུལ་རགས་བསྡུས་ཙམ་དེ་རེད། ལུས་རགས་པ་ཆགས་པའི་གི་ཚུལ་རེད། དེ་ལུས་རགས་པ་དེ་ད་གཞི་རྒྱུད་གཞི་དུས་ཀྱི་སྤྲུལ་སྐུ་རེད། དེ་ད་སྦྱང་གཞི་རེད། སྦྱང་གཞི། སྦྱང་གཞི་དེ་དེ་རེད། སྦྱང་བྱ་དེ་དེ་རང་གི་ངོ་རང་གིས་མ་ཤེས་པ། གློ་བུར་གྱི་དྲི་མས་བསྒྲིབས་བསྡད་པ་དེ་སྦྱང་བྱ་རེད། སྦྱང་བྱེད་ཕྱག་རྒྱ་ཆེན་པོའི་དོན་སྒོམ་པ་ལ་སོགས་པ་ཚོགས་བསགས་སྒྲིབ་པ་སྦྱོང་བ་ཐབས་དང་ཤེས་རབ་ཀྱི་ལམ་ཉམས་ལེན་བྱེད་པ་དེ་སྦྱང་བྱེད་རེད། སྦྱངས་པའི་འབྲས་བུ་དེ་མཐར་ཐུག་གི་ད་ལྟ་སྦྱང་གཞི་ལ་ཡོད་པའི་ཡེ་ཤེས་དེ་ཉིད། དེ་ནི་དྲི་མ་གཉིས་ཀ་དང་དག་པའི་སྐུ་མངོན་དུ་གྱུར་པ་དེ་སྦྱངས་འབྲས་རེད། ད་དེའི་ཆེད་དུ་དེ་ནི་དམ་པའི་ཆོས་སྒྲུབ། ལམ་ཉམས་ལེན་བྱེད། ཚོགས་བསགས་སྒྲིབ་པ་སྦྱང་། དཀའ་སྤྱད་འབད་བརྩོན་བྱེད་པ་དེ། དེའི་སྦྱང་གཞི་དེ་གི་དྲི་མ་དེ་དག་ཐབས་བྱས་ནས་སྦྱངས་འབྲས་དེ་མངོན་དུ་གྱུར་པའི་ཐབས་རེད། དེ་ཡིན་དུས་ད་ལྟ་སེམས་ངོ་སྤྲོད་ཟེར་རྒྱུ། སེམས་ཉིད་ངོ་སྤྲོད་བྱེད་དུས་རང་གི་སེམས་ཉིད་ངོ་སྤྲོད་བྱེད་རྒྱུ་དེ་གཞིའི་གནས་ལུགས་དེ་འདྲ་ཡིན་པ་དེ་དེ་ལྟར་མ་རྟོགས་པས་འཁོར་བ་ལ་འཁྲུལ་བ་རེད། དེ་དེ་འདྲ་ཡིན་པ་དེ་རང་གི་ངོ་ཤེས་པར་བྱ་བའི་ཐབས་སུ་ད་ལྟ་སེམས་ཀྱི་ངོ་བོ་ལ་མཉམ་པར་བཞག་ནས་བསྒོམས་ན། དེ་ནི་རིམ་པས་རིམ་པས་དེ་ལམ་གྱི་གྲོགས་དྲན་དྲན་འདྲ་བོ་ཞིག་འགྲོ་གི་ཡོད་རེད། དེ་གོམས་པ་གོམས་པ་ལ་སོང་བ་ལ་དེ་ནི་དྲི་མ་ཇེ་སྲབ་ཇེ་སྲབ་འགྲོ་དུས་དེ་ནི་ལམ་མངོན་དུ་གྱུར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་འདི་ལ་སྦྱང་གཞི་སེམས་ཉིད་ཟེར་དགོས་ན་དེ་རེད་ཨ། དེ་ནི་སྦྱང་གཞི་སེམས་ཉིད་གསལ་སྟོང་ཟུང་འཇུག་ལ། སྦྱང་བྱ་གློ་བུར་འཁྲུལ་པའི་དྲི་མ་རྣམས། སྦྱོང་བྱེད་ཕྱག་ཆེན་རྡོ་རྗེའི་རྣམ་འགྱུར་གྱིས། སྦྱངས་འབྲས་སྒྲིབ་བྲལ་ཆོས་སྐུ་མངོན་གྱུར་ཤོག་ཟེར་རྗེ་རང་བྱུང་རྡོ་རྗེའི་སྨོན་ལམ། ཕྱག་རྒྱ་ཆེན་པོའི་སྨོན་ལམ་གསུངས་ས་གི་ནང་ལ་གསུངས་ཀྱི་དེ། ད་སྦྱང་གཞི་དེ་འདི་རེད། དེ་འདྲ་ཡིན་དུས་སྦྱང་གཞི་དེ་ཡག་པོ་ཅིག་བསམ་བློ་གཏོང་ནས་ངོ་ཤེས་ཐབས་བྱས་ནས་རང་གི་སེམས་ཉིད་དེ་དངོས་གནས་དྲང་གནས་ཀྱི་ད་ལྟ་གློ་བུར་གྱི་དྲི་མ་དང་བཅས་པ་ཅིག་རེད་མ་གཏོགས་པ། དེ་ནི་གནས་ལུགས་ངོ་མའི་གི་ཐོག་ལ་དེ་ནི་རྡོ་རྗེ་འཆང་དང་གཉིས་སུ་མེད་པ། དེའི་གི་ཡོན་ཏན་ཐམས་ཅད་མ་བཙལ་ལྷུན་གྲུབ་ཀྱི་སྒོ་ནས་རྫོགས་བསྡད་པ། དེ་འདྲ་གི་ཡིན་པའི་གི་དོན་ལ་མཉམ་པར་བཞག་ནས་དེ་ལ་གསལ་སྣང་ཐོབ་ནས་དེ་རིམ་པས་རིམ་པས་ངེས་ཤེས་དུ་མ་སོང་ན་ཁྱད་པར་ཅན་གྱི་སྐྱེས་པ་ལ་བརྟེན་ནས་དེ་གོམས་པའི་མཐར་རང་གི་ངོ་བོ་མངོན་སུམ་དུ་མཐོང་ནས། དེ་ནས་སེམས་ཀྱི་གནས་ལུགས་དེ་ཁོ་ན་ཉིད་རྟོགས་པའི་གི་དུས་སྐབས་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དགའ་བ་དང་བཅས། བྲོད་པ་དང་བཅས། ང་རང་ཚོ་གི་གཞིའི་གནས་སྐབས་ཀྱི་སེམས་ཉིད་ཀྱི་ཡེ་ཤེས་སེམས་ཀྱི་རྡོ་རྗེ་དེ་ཉིད་ཁྱབ་བདག་རྡོ་རྗེ་འཆང་གི་དེ་ནི་སྐུ་དང་དབྱེར་མི་ཕྱེད་པ་འདྲ་པོ་དེ་འདྲ་ཅིག་ཡིན་པ་གི་སྤྲོ་སྣང་དང་བཅས་ཏེ་སྒོམ་ལེ་ཡིན་ན། དེ་རིམ་གྱིས་རིམ་གྱིས་འབྲས་བུ་ཐོབ་ཀྱི་ཡོད་པ་གདོན་མི་ཟ་བ་ཞིག་རེད། ད་དེ་ཟབ་མོ་ནང་དང་དུམ་བུ་11་གི་ནང་ནས། ཐོག་མར་རྒྱུ་རྐྱེན་བསྟན་པ་དང་སྔ་ཕྱིའི་ལུས་ནི་གྲུབ་ཚུལ་དང་ཞེས་པ་རྣམ་པ་གཉིས་སོང་བས། ད་དུམ་བུ་གསུམ་པ། དེ་ཉིད་རྩ་ཡི་རྣམ་བཤད་དང་ཞེས་པ་དེ་རེད། རྩ་ཡི་རྣམ་བཤད་རྣམས་བཤད་དགོས་རེད་ཟེར། ད་འདི་ལུས་རགས་པ་དེ་ཡང་རྩ་དང་རླུང་དང་ཐིག་ལེ་ལས་གྲུབ་པ་ཡིན། གྲུབ་པ་ཡིན་ཞིང་། དེའི་ནང་ནས་རྩ་སྦྱང་གཞི་བྱས་ནས་དེ་ལམ་དུ་སློང་སྦྱང་བར་བྱེད་པ་ལ་དང་པོ་རྩ་ཟེར་མི་དེ་ག་འདྲས་ཆགས་ཡོད། དེ་གནས་ལུགས་ག་འདྲས་ཡིན་མིན་རྩ་ཡི་རྣམ་གཞག་དེ་ཤེས་དགོས་པ་རེད། དེའི་ཕྱིར་ན་ནི་དེ་དང་པོ་རྩ་ཡི་རྣམ་གཞག་དེ་བཤད་པ་ཡིན་ཟེར། དེ་ནས་རྩ་རྣམས་གནས་ཚུལ་བཤད། དབུ་མ་རང་བྱུང་གཙོ་མོ་དང་། འཁོར་ལོ་ནད་བཅས་རྩ་བཅས་དང་། 72002་དང་། དེ་བས་ཕྲ་བ་མང་བཤད་པར་བྱ། ཞེས་པས་བསྟན་པ་རེད། ད་གྲུབ་ཟིན་པའི་ལུས་དེ་ཡང་རྩ་རླུང་ཐིག་ལེ་ལས་གྲུབ་པ་ཡིན་པས་ན། དེ་ནི་རྩ་ལམ་དུ་སློང་བར་བྱེད་པ་ལ་རྩ་རྣམས་ཀྱི་གནས་ཚུལ་ཤེས་པར་བྱེད་དགོས་པས་ན་དང་པོ་རྩ་ཡི་གནས་ཚུལ་བཤད་པར་བྱའོ། རྩ་དེ་ལ་རྩ་དབུ་མ་དང་། རྩ་རོ་མ་དང་རྩ་རྐྱང་མ་སྟེ་རྣམ་པ་གསུམ་པོ་ནི་རྩ་ཡི་གཙོ་མོ་རྣམ་པ་གསུམ་ཞེས་བཤད་པ་ཡིན་ཟེར། དེ་ནས་ད་དེ་དབུ་མ་རོ་མ་རྐྱང་མ་ཟེར་གྱི་དེ་གཙོ་བོ་ང་ཚོ་ཐུན་མོང་གི་ནང་ནས་བཤད་པ་ཡིན་ན། སྨན་པ་ཚོ་གིས་བཤད་པ་ཡིན་ན། དེ་ནི་སྲོག་གི་རྩ་རྣམ་པ་གསུམ་ཟེར་གྱི་རེད། སྲོག་གནས་པར་བྱེད་པ་དེ་རྩ་དེ་རེད། སྲོག་གི་རྩ་རེད། སྲོག་གི་རྩ་ཡིན་ཏེ། རྩ་དེ་གསུམ་གྱི་བྱེད་ལས་དང་བཅས་ན་སྲོག་གནས་ལ། རྩ་དེ་གསུམ་གྱི་བྱ་བ་རྣམས་མི་བྱེད་པའི་ཚེ་ན། དེ་ནི་སྲོག་མི་གནས་པའི་ཕྱིར་ན་སྲོག་རྩ་རེད། སྲོག་གི་རྩ་གི་ནང་ནས་གཙོ་བོ་གཙོ་བོ་དེ་ད་ལྟ་དེ་ནི་རླུང་ཁྲག་གཉིས་ཀ་རྒྱུ་བའི་དེ་ནི་སྙིང་གི་ནང་དུ་ཟུག་པའི་གི་རྩ་དེ་གཙོ་ཆེ་བ། ད་ལྟ་ཐ་མལ་པའི་ལུས་ལ་ཡོད་པའི་གི་དེ་ནི་སྦྱང་གཞིར་གྱུར་པའི་དབུ་མ་དེ་རེད། དེ་ནས་ རོ་མ་ཟེར་གྱི་དེ་དེ་དང་ལྷན་ཅིག་ཏུ་འབྲེལ་བའི་དེ་ནི་ཁྲག་རྩ་ནག་པོ་དེ་ནི་རོ་མ་རེད། དེའི་ནང་དུ་ཁྲག་རྒྱུ་བ་དང་དབུ་མ་གི་ནང་དུ་གཙོ་བོ་དེ་ནི་རླུང་རྒྱུ་བ། དེ་ནས་རྐྱང་མ་ཟེར་གྱི་དེ་ད་དེ་ནི་ཀླད་པ་ལས་ཐུར་དུ་ཟུག་པའི་དེ་ནི་རྒྱུ་མ། ཡན་ལག་དང་བཅས་པ་ཐམས་ཅད་སྤྱིར་བཏང་གི་རྐྱང་མ་རེད། དེ་ཡིན་དུས་རྩ་དབུ་མ་རོ་མ་རྐྱང་མ་རྣམ་པ་གསུམ་པོ་དེ་དག་ལ་ནི་རྩ་ཡི་གཙོ་མོ་རྣམ་པ་གསུམ་ཞེས་བཤད་པ་ཡིན། ད་དེའི་གནས་ཚུལ་ནི་འོག་ཏུ་ཏོག་ཙམ་བཤད། དེ་བཞིན་དུ་དེ་ནས་ད་དུང་རྩ་ཡི་འཁོར་ལོ་རྣམ་པ་བཞི་འདིའི་ནང་ནས་བཤད་པ་ལྟར། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་32། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ་16། སྙིང་ག་ཆོས་ཀྱི་འཁོར་ལོ་རྩ་འདབ་8། ལྟེ་བ་སྤྲུལ་པའི་འཁོར་ལོ་རྩ་འདབ་64་དང་བཅས་པ་རྣམས་ཀྱི་འཁོར་ལོ་དང་། དེ་མ་ཡིན་པའི་ད་ནད་སྐྱེད་པར་བྱེད་པའི་རྩ། འདི་ཐམས་ཅད་གནས་ཚུལ་གྱི་དབང་དུ་བྱས་པ་ཡིན་ན་ནད་སྐྱེད་ཀྱི་ཡོད་མ་རེད་དེ། ནད་སྐྱེད་བྱེད་ཀྱི་རྩ་དེ་འདྲ་མང་པོ་ཅིག་ཡོད་རེད་ཟེར། ནད་སྐྱེད་པར་བྱེད་པའི་རྩ་དང་བཅས་པ་དང་། དེ་དག་ལས་གྱེས་པའི་རྩ་72000། ད་ཅི་གོང་དུ་དེ་ནས་ཆགས་པའི་གནས་སྐབས་སུ་རབ་ཏུ་བཤད་པ་དང་འདྲ་བ། རྩ་ཡན་ལག་72000་དང་། དེ་བས་ཀྱང་ནི་དེ་ནི་ཕྲ་བ་72000་དེ་ལས་གྱེས་པའི་དེ་ནི་བ་སྤུའི་བུ་ག་བྱེ་བ་ས་ཡ་གི་གྲངས་དང་མཉམ་པའི་རྩ་ཕྲན་རྣམས་ཀྱི་དེ་ཆགས་ཚུལ་དང་བྱེད་ལས་ཀྱང་སྐབས་འདིར་བསྟན་པར་བྱའོ་གསུངས། ད་ཕྲ་བའང་ཞེས་པས་དེ་ལས་ཕྲ་བའང་བཤད་པར་བྱའོ་ཟེར། ད་རྩ་ཡི་གནས་ཚུལ་མདོར་བསྡུས་བཤད་པ་དེ་རེད། ད་དེ་མདོར་བསྟན་པ། ད་གཉིས་པ་དེ་རྒྱས་པར་བཤད་པ་ལ་ད་རྩ་དབུ་མ་བཤད་པ། རོ་རྐྱང་གཉིས་བཤད་པ། ད་དེ་འདྲ་ཡོད་དུས་དང་པོ་རྩ་དབུ་མ་བཤད་པ་ཟེར། རྩ་དབུ་མ་ནི་ཐོག་མར་ལུས་ཀྱི་གཞིར་གྱུར་པ་དབུ་མ་སྲོག་རླུང་བཅས་པ་སྟེ། འཁོར་ལོ་དྲུག་གི་དབུས་ན་གནས། བར་ཐག་རང་སོར་12་དང་། ཕྱི་ཕྱེད་གསང་བ་སྤྱི་གཙུག་བར། ཡར་སྣ་ཧཱུྃ་གི་རང་བཞིན་ཅན། དཀར་ཆ་དྭངས་མས་བཀག་པའི་ཚུལ། ལྟེ་བ་མ་ལས་ཐོབ་པ་ཡི། དམར་ཆ་ཁྲག་སྟེ་ཨ་ཐུང་བརྗོད། དེ་གཉིས་བར་ན་ཀུན་གཞི་རྟེན། སྲོག་རླུང་གནས་ཏེ་ནམ་མཁའ་འདྲ། ལྟེ་འོག་མན་ཆད་དུང་ཅན་ཞེས། དཀར་ཆ་འབབ་པར་བྱེད་པ་ཡིན་ཞེས་པ་འདིས་རྩ་དབུ་མ་བསྟན་པ་རེད། སྔར་གོང་དུ་དང་པོ་ལུས་ཆགས་པའི་གི་སྐབས་ནས་ཡམ་ཙམ་གྱིས་སྤྱི་བཏང་བཤད་ཡོད་རེད། རེད་དེ་ཐོག་མར་གི་དེ་ནས་དཔེར་ན་ལུས་སྐྱེད་ཅིང་དེ་ནས་འཕེལ་ཞིང་རྒྱས་པར་བྱེད་པའི་གཞིར་གྱུར་པ་དེ་ནི་རྩ་དབུ་མ་ཡིན་ཟེར། སྔར་གོང་དུ་མེར་མེར་ནུར་ནུར་ཏར་ཏར་གོར་གོར་ཟེར་གྱི་དེ་རྣམ་པ་བཞི་བདུན་ཕྲག་བཞི་འགྲོ་ཚར་བའི་གི་རྗེས་སུ་དེ་ནས་སྲོག་གི་རླུང་དེ་དབུ་མ་དང་བཅས་པ་དེ་རྟ་རྔ་ཙམ་ཞིག་གིས་བསྒྲུབས་པའི་ཚེ་ན་དེ་ནས་ལུས་དེ་ཉ་ཡི་རྣམ་པ་ལྟར་དུ་གྱུར་འགྲོ་གི་ཡོད་རེད་པ། དེ་འདྲ་ཡིན་དུས་ལུས་སྐྱེད་པའི་གི་གཞིར་གྱུར་པ་དེ་ཟེར་གྱི། ལུས་སྐྱེད་པའི་གཞིར་གྱུར་པ་རྩ་དབུ་མ་ནང་དུ་སྲོག་གི་རླུང་དང་བཅས་པ་སྟེ། དེ་ཡང་འཁོར་ལོ་དྲུག་གི་དབུས་ན་ནི། ད་འདི་འཁོར་ལོ་བཞི་བཤད་པ་དྲུག་བཤད་པ་དེ་འདྲ་ཡོད་རེད་དེ། སྤྱི་བོ་བདེ་ཆེན་གྱི་འཁོར་ལོ། མགྲིན་པ་ལོངས་སྤྱོད་འཁོར་ལོ། སྙིང་ག་ཆོས་ཀྱི་འཁོར་ལོ། ལྟེ་བ་སྤྲུལ་པའི་འཁོར་ལོ། གསང་བ་བདེ་སྤྱོད་ཀྱི་འཁོར་ལོ་ཟེར་གྱི་དེ་དང་གཙུག་ཏོར་ནང་གི་འཁོར་ལོ་ཟེར་མི་ཅིག་ད་ཅི་དང་ད་ལྟ་ཤུགས་ཀྱིས་བསྟན་པ་རེད། དེ་ཡིན་དུས་འཁོར་ལོ་དྲུག་གི་དབུས་ན་ནི་བར་ཐག་དེ་ནི་རང་གི་སོར་12་དང་ཕྱེད་དང་བཅས་པ་ད་སོར་དེ་ནི་ཕྱེད་དང་13། 13་བཅས་དེ་ནི་གསང་བ་ནས་སྤྱི་གཙུག་གི་བར་དུ་དེ་རྩ་དབུ་མ་དེ་དེ་འདྲ་ཆགས་ཡོད་ཟེར། རང་གི་གསང་བ་ནས་སྤྱི་གཙུག་གི་བར་དུ་རྩ་དབུ་མ་དེ་སྤྱི་བཏང་གི་ཡང་ད་ཐང་ཤིང་བསྲངས་པ་ལྟ་བུ། ཀ་བ་བཙུགས་པ་ལྟ་བུ། ཧ་ལམ་ད་དེ་འདྲའི་དྲང་པོ་དྲང་བཞག་ད་ད་ལྟ་ཐ་མལ་གྱི་ལུས་ལ་འདི་འདྲའི་དྲང་ལྟ་རེ་དེ་འདྲའི་བསྡད་ཡོད་ཀྱི་མ་རེད་དེ། རྩ་བའི་ཆ་ནས་ཁང་པ་དབུབ་པར་བྱེད་པ་ལ་ཀ་བ་དགོས་པ་དང་འདྲ། དེ་ནི་ལུས་དེ་དེ་ནི་གྲུབ་ཅིང་སྐྱེ་བར་བྱེད་པ། འཕེལ་བར་བྱེད་པ། གནས་པར་བྱེད་པ་ལ་དེ་ཀ་བ་དང་འདྲ་བ། དེ་ནི་རྩ་དབུ་མ་སྲོག་རླུང་དང་བཅས་པ་དེ་དེ་ནི་འཁོར་ལོ་དྲུག་གི་དབུས་སུ་གསང་བའི་གི་གནས་ནས་སྤྱི་གཙུག་གི་བར་དུ་ད་ཡར་ཆགས་ཡོད། དེའི་ཡར་སྣ་དེ་ཧཱུྃ་གི་རང་བཞིན་གྱི་དཀར་ཆ་དྭངས་མས་བཀག་པའི་ཚུལ་དུ་གནས་ཡོད་པ་སྟེ། དེ་ རྩ་དེ་གི་སྤྱི་གཙུག་ལ་གནས་ཀྱི་དེ་གི་ཡར་སྣ་ལ་ཡི་གེ་ཧོཾ་ཡིག་ཟེར། ད་སྤྱིར་བཏང་གི་འདི་འདྲའི་མགོ་མགུག་འདྲ་པོ་ཅིག་རེད། ཨེ་འདྲའི་བྱས་འདི་འདྲའི་ཅིག་བྱས་ཏེ་འདི་འདྲའི་ཅིག་བྱས་པ་ཅིག་རེད། དེ་དེ་འདྲའི་གི་ད་ཧ་ལམ་རྩ་གི་དབྱིབས་དེ་དབྱིབས་དེ་འདྲ་ཅིག་གི་ཚུལ་གྱིས་སུ་བཅུད་སྒྲུབ་བྱེད་དགོས་པ་ཅིག་དེ་འདྲ་ཅིག་གི་སྤྱི་བོའི་ཧོཾ་ཡིག་གི་ཐིག་ལེ་དཀར་ཆ་དེ་གི་རྩ་གི་སྣེ་དེ་ཡར་བཀག་པའི་གི་ཚུལ། འདི་འདྲ་ཅིག་ཚུར་བསྒྲིམས་པ་ལ་བརྟེན་ནས་དེ་ནི་བཀག་པའི་ཚུལ་གྱིས་གནས་ཡོད། ལྟེ་བར་མ་ལས་ཐོབ་པ་ཡི། ད་མར་དུ་ཟུག་པ་དེ་ལྟེ་བ་ལ་མ་ལས་ཐོབ་པའི་དམར་ཆ་གི་ཁྲག་དེ། དེ་ནི་ཨ་ཐུང་བརྗོད་པ་སྟེ། དེའི་ནང་ལ་ཨ་ཐུང་ཟེར་གྱི་དེ། ད་ཨ་ཤད་ཟེར་འགའ་རེ་གི་ད་ལྟ་ཡི་གེ་ཨ་གི་ཕྱི་ཤད་ཨེ་འདྲ་ཅིག་ཟེར་གྱི་འདུག་དེ་འདྲ་ཅིག་འོ་རེད་མི་འདུག་ཨ་ཤད་ཟེར་གྱི་དེ། ད་ལྟ་སྔགས་ཀྱི་ནང་ལ་པཱ་ལི་ཏ་ཟེར་མི་ཅིག་ཡོད་པ་ལ། འགྲེལ་བཤད་སུམ་ཕྱོགས་ཅིག་རི་མོ་སུམ་ཕྱོགས་ཅིག་དེ་ཁ་གྱེན་དུ་བསྟན་ཡོད་པ་ལྟ་བུ་མེ་རི་འདྲ་བོ་ཅིག་ཆགས་འགྲོ་གི་རེད། དོན་དུ་མེ་ཡི་རི་མོ་འདྲ་ཅིག་ཧ་ལམ་དེ་འདྲའི་ཞིག་སུམ་ཕྱོགས་ཅིག་རེད། ད་མེ་གི་རི་མོ་འོ་ད་དེ་ཨ་ཤད་ཀྱི་རྣམ་པ་དེ་འདྲའི་ཅིག་སྟེང་ན་ཧོཾ་གི་རྣམ་པ་ཟེར་གྱི་དེ་འོ་དེ་འདི་འདྲའི་ཞིག་འོ་ད་འདི་འདྲའི་བྱས་པའི་གི་རི་མོ་གི་རྣམ་པ་ཅན་དེ་གི་